ད་དེ་ནས་བློ་སྦྱོང་གི་བསླབ་བྱ་ཡིན་ད་རེད་བ། བློ་སྦྱོང་གི་བསླབ་བྱ། ད་བློ་སྦྱོང་གི་བསླབ་བྱ། ད་བསླབ་བྱ་ཡག་པོ་ཞེ་པོ་དེ་འདྲ་ཡོད་རེད་ད། མི་མང་ཚོ་གིས་ཨ་ནི་དོ་སྣང་གནང་དགོས་ཡ་ཅིག་མི་མང་གཅིག་པོ་མ་རེད་ད། སེར་སྐྱ་ཕོ་མོ་དབྱེ་བ་མེད་པ་མི་མང་ཚང་མས་ང་རང་ཚོ་གང་ལྟར་བླ་མ་སློབ་མ་ཚང་མས་ཀྱིས་དོ་སྣང་སྤྲད་དགོས་ཡ་ཅིག་དང་། དེ་ནི་ཤེས་ནས་ཉམས་ལེན་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། བསླབ་བྱ་ཡག་པོ་ཞེ་པོ་དེ་འདྲ་ཡོད་རེད། ད་དེ་འདུག་བ། བློ་སྦྱོང་གི་བསླབ་བྱ་བསྟན་པ། བདུན་པ། བློ་སྦྱོང་གི་བསླབ་བྱ་བསྟན་པ་ནི་རྩ་བར། རྣལ་འབྱོར་ཐམས་ཅད་གཅིག་གིས་བྱ། ལོག་གནོན་ཐམས་ཅད་གཅིག་གིས་བྱ། ཐོག་མཐའ་གཉིས་ལ་བྱ་བ་གཉིས། གཉིས་པོ་གང་བྱུང་བཟོད་པར་བྱ། གཉིས་པོ་སྲོག་དང་བསྡོས་ལ་བསྲུང་། དཀའ་བ་གསུམ་ལ་བསླབ་པར་བྱ། རྒྱུའི་གཙོ་བོ་རྣམ་གསུམ་བླང་། ཉམས་པ་མེད་པ་རྣམ་གསུམ་བསྒོམ། འབྲལ་མེད་གསུམ་དང་ལྡན་པར་བྱ། ཡུལ་ལ་ཕྱོགས་མེད་དག་ཏུ་སྦྱང་། ཁྱབ་དང་རྟེན་འབྱུང་ཀུན་ལ་སྤྱད། བཀོལ་བ་རྣམས་ལ་རྟག་ཏུ་བསྒོམ། རྐྱེན་གཞན་དག་ལ་ལྟོས་མི་བྱ། ད་རེས་གཙོ་བོ་ཉམས་སུ་བླང་། གོ་ལོག་མི་བྱ། རེས་འཇོག་མི་བྱ། དོལ་ཆོད་དུ་སྦྱང་། རྟོག་དཔྱོད་གཉིས་ཀྱིས་ཐར་བར་བྱ། ཡུལ་མ་བསྒོམ། ཀོ་ལོང་མ་སྡོམ། ཡུད་ཙམ་པ་མི་བྱ། འོར་ཆེ་མི་འདོད་ཅེས་གསུངས་བྱས། ད་འདི་ལ་རེ་རེ་ནས་མར་ཞུ་གི་ཡིན་ད། བློ་སྦྱོང་གི་བསླབ་བྱ་ཞེས་པ་བློ་སྦྱོང་མི་ཉམས་ཤིང་གོང་ནས་གོང་དུ་འཕེལ་བར་འགྱུར་བས་ན་དེ་སྐད་བྱ་ཞིང་། བློ་སྦྱོང་གི་བསླབ་བྱ་ཟེར་ཡ་དེ་ད་ལྟ་བསླབ་བྱ་གང་གསུངས་བཞག་པ་དེ་ཚོ་ཉམས་ལེན་ཡག་པོ་བྱས་ན་སོ་སོའི་གི་བློ་སྦྱོང་གི་ཉམས་ལེན་དེ་ཚོ་མི་ཉམས་གོང་འཕེལ་ཨ་ནི་ཅིག་ཡག་པོ་ཡོང་གི་རེད་གསུང་གི་ཡོད་རེད། འདི་ལ་22་ཡོད། བསླབ་བྱ་22་ཡོད་རེད། ད་དང་པོ་བསླབ་བྱ་དང་པོ་འདི་རེད་ད། རྣལ་འབྱོར་ཐམས་ཅད་གཅིག་གིས་བྱ། ད་འདི་གཙོ་བོ་དེ་རེད་ད། ང་རང་ཚོ་བོད་བརྒྱུད་ནང་བསྟན་གྱི་ཆོས་ཚུལ་དེ་སངས་རྒྱས་ཀྱི་ཆོས་ཡིན་པ་མ་ཟད་གཙོ་བོ་ཐེག་པ་ཆེན་པོའི་ཆོས་རེད། ད་ཐེག་པ་ཆེན་པོའི་ཆོས་ཟེར་ཡ་དེ་གི་རྩ་བ་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་ཐོག་ནས་བྱེད་དགོས་ཡ་གི་ཆོས། བྱང་ཆུབ་སེམས་ཁོ་རང་ཡང་ཐེག་པ་ཆེན་པོའི་ཆོས་ཀྱི་གཙོ་བོ་བྱས། དེ་དང་འབྲེལ་ནས་ཨ་ནི་བྱེད་ཡ་གི་གསུང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་བྱང་ཆུབ་ཀྱི་སེམས་དེ་སྲོག་ནང་བཞིན་ཅིག་ཨ་ནི་བརྩིས་ནས་བྱེད་ཡ་ད་དེ་ཡིན་ད། རྣལ་འབྱོར་ཐམས་ཅད་གཅིག་གིས་བྱ་ལབ་པ་རེད། ད་གོ་བདེ་པོ་བཤད་ན་རྣལ་འབྱོར་ཟེར་དུས་ཙམ་པ་ཉམས་ལེན། ཐམས་ཅད་ཉམས་ལེན་ཐམས་ཅད་གཅིག་གིས་བྱ་ཟེར་དུས་བྱང་ཆུབ་ཀྱི་སེམས་གཅིག་གི་སྒོ་ནས་བྱེད་དགོས་རེད་ཟེར་དེ་རེད། རྣལ་འབྱོར་ཐམས་ཅད་གཅིག་གིས་བྱ་ཞེས་པ། འདིར་ཆོས་ཅི་བྱེད་ཐམས་ཅད་ཐེག་པ་ཆེན་པོའི་ལམ་གྱི་གནད་དང་མཐུན་པ་ཞིག་དགོས་པས། བློ་སྦྱོང་ཉམས་ལེན་པས། བཟའ་བཏུང་གི་རྣལ་འབྱོར་སོགས་སྤྱོད་ལམ་གྱི་རྣལ་འབྱོར་ཐམས་ཅད། ད་སྤྱོད་ལམ་གྱི་སྐབས་ཀྱི་ཉམས་ལེན་ག་འདྲ་ཞིག་ཡིན་ན་ཡང་དེ་ཐམས་ཅད། བྱང་ཆུབ་ཀྱི་སེམས་ཀྱི་བློ་སྦྱོང་གཅིག་གིས་ཟིན་ཐུབ་པར་བྱ་བ་ཡིན། ཆོས་གཞན་སྒྲུབ་པ་ལ། ང་རང་ཚོའི་དཔེ་ཆ་འགའ་ཤས་ནང་ལོགས་ལ་ཨ་ནི་བཟའ་བའི་རྣལ་འབྱོར་ཁ་ཁ། བཏུང་བའི་རྣལ་འབྱོར་ཁ་ཁ། ཨ་ནི་འགྲོ་བའི་རྣལ་འབྱོར། ཨ་ནི་གཅིག་གི་དེ་འདྲའི་གི་རྣལ་འབྱོར་ཉམས་ལེན་ཁ་ཁ་ཡོད་རེད་བ། ད་བློ་སྦྱོང་ཉམས་ལེན་བྱེད་མཁན་ཅིག་གི་ངོས་ནས་སྐད་ཆ་བཤད་པ་ཡིན་ན། དེ་འདྲའི་གི་ཉམས་ལེན་ཚང་མ་ཁ་ཁ་རྣམ་པ་ཏོག་ཙམ་མི་འདྲ་བ་ཡོད་ན་ཡང་། རྩ་བ་དེ་ཚང་མ་བྱང་ཆུབ་ཀྱི་སེམས་ཁོ་རང་གི་ཐོག་ནས་བྱེད་ཡ་རྐྱང་རྐྱང་ཅིག་གསུངས་པ་ཡིན་པ་ཡིན་ཙང་། རྣལ་འབྱོར་ཐམས་ཅད་གཅིག་གིས་བྱ། བྱས་ཙང་འདི་ནང་ལ་འདི་འདྲ་གསུངས་འདུག་བ། ཆོས་གཞན་སྒྲུབ་པ་ལ། འགྲོ་འཆག་སོགས་སྤྱོད་ལམ་སོ་སོར་ཉམས་ལེན་བྱེད་ཚུལ་མི་འདྲ་བ་ཡོད་ཀྱང་། འདིར་སྤྱོད་ལམ་ཀུན་གྱི་རྣལ་འབྱོར་ཐམས་ཅད་བྱང་ཆུབ་ཀྱི་སེམས་གཉིས་ཀྱིས་བློ་སྦྱོང་གི་རྒྱས་ཐེབས་པར་བྱ་བ་སྟེ། བློ་སྦྱོང་གི་རྒྱས་ཐེབས་པ་ཟེར་དུས་ཁ་སང་ལབ་ཚར་ཡིན་པ། རྒྱ་ཟེར་དུས་དམ་རྒྱ། དམ་རྒྱ་ཐེབས་པ། དམ་རྒྱ་ཐེབས་པ་ཟེར་དུས་ཙམ་པ། དམ་རྒྱ་དེ་ཕ་གི་ལ་ཡ་འདུག་སེ་བྱས་ནས། དཔེར་ན་ང་རང་ཚོ་དམ་ཕྲུག་དེ་ལ་སྣག་ཚ་ཡོད་ན་འདུག་སེ་བྱས་ན་ཕ་གི་སླེབས་འགྲོ་གི་རེད། དེ་ནང་བཞིན། ལུས་ངག་གི་སྤྱོད་ལམ་གྱི་གནས་ཉམས་ལེན་ག་འདྲ་ཡོད་ན་ཚང་མ་བྱང་ཆུབ་ཀྱི་སེམས་ཀྱི་ཤུགས་རྐྱེན། བྱང་ཆུབ་ཀྱི་སེམས་ཀྱིས་ཟིན་ཐུབ་པ་ཅིག་དགོས་རེད་གསུང་གི་རེད། དེ་ཡིན་ཙང་བསྡད་འདུག་བ། བློ་སྦྱོང་གི་རྒྱ་ཡིས་ཐེབས་པར་བྱ་བ་སྟེ། བློ་སྦྱོང་གི་རྒྱ་ཡིས་ཐེབས་ཟེར་ན་དོན་དག་ག་རེ་ལབ་ན་རྩིས་ཟིན་པར་བྱ་བ། འདི་ལ་ཡང་བདག་གི་རྒན་དམ་པས་ཀྱི་དཔེ་སྙིང་རྗེ་པོ་ཞེ་པོ་ཅིག་བཀོད་པ་རེད། དེ་ཅིག་ཞུ་གི་ཡིན་ད། མི་མང་ཚོ་ལ་ཕན་གྱི་རེད་བ། བྱས་ཙང་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་ལུས་ངག་གི་དགེ་སྦྱོར་ལབ་ན་ག་འདྲ་ཅིག་ལ་ཟེར་གྱི་རེད་ལབ་ན། དཔེར་ན། འཁོར་ལོ་འཁོར་ཡ་ཅིག་ཡོད་ན། མ་ཎི་འཁོར་ཡ་ཅིག་ཡོད་ན། ད་ལག་པ་གིས་ཕར་མ་འཆང་གོང་ལ་ཁོ་མ་ཎི་བསྡད་བསྡད་ཡོད་རེད་བ། ད་མ་ཎི་དེ་ལ་ལག་པ་དེ་གིས་འདུག་སེ་ཟིན། ད་འདུག་སེ་ཟིན་ནས་འདུག་སེ་ཤུགས་ཅིག་བརྒྱབ་ནས་བསྐོར་ན། ད་མ་ཎི་དེ་བསྐོར་ལབ་ཀྱི་རེད་བ། མ་ཎི་སྐོར་ཡ་དེ་ག་རེ་བྱས་རེད་ལབ་ན། ལག་པས་ཟིན་ནས་སྐོར་རེད་ལབ་དགོས་རེད་བ། ཟིན་ནས་སྐོར་རེད་ཟེར་དུས་ལག་པའི་ཤུགས་རྐྱེན་གྱི་ཐོག་ནས་སྐོར་རོ། བྱས་ཙང་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་ལུས་ངག་གི་དགེ་བ་ཞེས་པ་དེ་ག་འདྲ་ཅིག་ལ་ཟེར་གྱི་རེད་ལབ་ན། བྱང་ཆུབ་ཀྱི་སེམས་ཀྱིས་སྔོན་ལ་བྱང་ཆུབ་ཀྱི་སེམས་སྒོམ། བྱང་ཆུབ་ཀྱི་སེམས་ཀྱི་ཤུགས་རྐྱེན་གཅིག་གི་ཐོག་ནས་ཡོང་བསྡད་པའི་ལུས་ངག་གི་བྱ་བ་ལ། བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་ལུས་ངག་གི་དགེ་སྦྱོར་ཟེར་དེ་ལ་ཟེར་གྱི་ཡོད་རེད། མཁྱེན་སོང་ང་། བྱས་ཙང་ཟིན་ཟེར་གྱི་ཚིག་འདི་གོ་བ་འདི་ད་ལྟ་འདི་ལ་དཔེ་བཀོད་ནས་བསམ་བློ་བཏང་ན། མ་ཎི་ལག་པས་ཟིན་ནས་སྐོར་ཟེར་འདི་ལ་དཔེ་སྦྱར་ན་ཏག་ཏག་འདུག་བ། བྱས་ཙང་གཙོ་བོ་འདི་དགོངས་པ་བཞེས་ན། ཨ་ལས་ཐབས་ཀྱིས་ཟིན་པའི་ཤེས་རབ། ཤེས་རབ་ཀྱིས་ཟིན་པའི་ཐབས། ཐབས་ཤེས་ཟུང་འབྲེལ་ཟེར་འདི་ཟིན་ཟིན་ཟེར་འདི་དེ་རེད་འདུག་བ་ཟེར་ལམ་སང་གོ་གི་རེད། ཤེས་ག་རེ་ཟེར་གྱི་ཡོད་ན་བསམ་ནས། ཐབས་ཀྱིས་ཟིན་པའི་ཤེས་རབ། ཤེས་རབ་ཀྱིས་ཟིན་པའི་ཐབས། ག་རེ་ཡིན་ན་བསམ་གྱི་རེད་བ། བྱས་ཙང་ད་འདི་དཔེ་བཀོད་ན་གོ་བདེ་པོ་འདུག་བ། ཨོ་ད་འདུག་སེ་རེད་ད། རྩིས་ཟིན་པར་བྱ་བའམ། ཉམས་ལེན་འདི་གཅིག་པུས་ཆོག་པར་བྱས་པའི་དོན་ཡིན། དཔེར་ན། བཟའ་བཏུང་ལ་སྤྱོད་པའི་ཚེ། ཁ་ཟས་སྨན་དང་འདྲ་བར་རིག་པ་ཡིས། ཞེས་སོགས་ངག་ནས་འདོན་ཞིང་། སེམས་ཀྱིས་ཀྱང་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་བསམ་ཞིང་། གཏོང་ལེན་སོགས་སྒོམ་གྱིན་བཟའ་བཏུང་གི་རྣལ་འབྱོར་ལ་སྤྱོད་པ་ལྟ་བུ། ད་འདི་ངས་ཁྱེད་རྣམ་པ་ཚོ་ལ་ཅིག་ཞུས་ན། ད་ང་རང་ཚོ་བོད་མི་ཚོ་མང་ཆེ་བ་ཁ་ལག་ཟ་དུས་མཆོད་པ་ཕུལ་གྱི་རེད་བ། དཔེ་ཡག་པོ་རེད། དང་པོ་ཉིད་ལ་དཀོན་མཆོག་ལ་མཆོད་པ་ཕུལ་ཡས་དེ་ཚོ་ཕུལ། སངས་རྒྱས་ཐམས་ཅད་འདུས་པའི་སྐུ། རྡོ་རྗེ་འཛིན་པའི་དངོས། དཀོན་མཆོག་གསུམ་གྱི་རྩ་བ་བླ་མ་རྣམས་ལ་མཆོད་པ་ཕུལ་ཟེར། དེ་ནས་བདག་སོགས་འཁོར་བཅས་ཚེ་རབས་ཐམས་ཅད་ཨ་ནི་སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ་དེ། ད་དེ་གཞུག་གུ་དེ་ལ་བློ་སྦྱོང་ཉམས་ལེན་བྱེད་མཁན་ཅིག་གིས་ཨ་ནི་ཁ་ཟས་སྨན་དང་འདྲ་བར་རིག་པ་དེ། འདོད་ཆགས་ཞེ་སྡང་མེད་པར་བསྟེན་བགྱིས་ནས། རྒྱ་ཆེན་སྨྲ་ལ་བརྙས་མི་བྱ་སྨྲ་ལ། ཚེགས་ཆེན་སྨྲ་ལ་ལུས་ལེན་འབའ་ཞིག་ཕྱིར་ཟེར་ཏེ་ནང་པ་ཐུན་མོང་དུ་བྱས། ད་བློ་སྦྱོང་རང་དང་འབྲེལ་བ་དེ། ལུས་ཀྱི་སྲིན་བུ་ད་ལྟ་ཟང་ཟིང་གིས། བསྡུས་ནས་མ་འོངས་པ་ན་ཆོས་ཀྱིས་འདུལ། སེམས་ཅན་དོན་དུ་རྫོགས་པའི་སངས་རྒྱས་ཀྱི། གོ་འཕང་སྒྲུབ་ཕྱིར་བཟའ་བཏུང་ལོངས་སྤྱད་བྱ། ཟེར་དུས་ད་ཏག་ཏག་འདི་སླེབས་པ་རེད། བྱས་ཙང་ཀ་ཁ་ལག་གང་ཟེར་བ་འདི་ལུས་ཀྱི་སྲིན་བུ་ད་ལྟ་ཟང་ཟིང་གིས་བསྡུས། ཁ་ལག་གང་ཟ་བ་དེ་ཁ་ཡི་ནང་ལ་འདུག་ཟེར་དུས་ང་སྐྱིད་པོ་ཡོང་ཡ། ང་གཅིག་པུ་བདེ་སྐྱིད་ཡོང་ཡ་མ་ཡིན་པ། ངའི་གཟུགས་པོ་འདི་ནང་ལ་འབུ་སྲིན་བྷའི་རུ་སི་ཟེར་གྱི་འདུག་བ། དེ་འདྲས་དཔེ་སྟོང་ཕྲག་ཁྲི་ཕྲག་ས་ཡ་མང་པོ་ཡོད་རེད་བ། དེ་ཚོ་ཚང་མ་ལ་ཡ་བདེ་སྐྱིད་འདི་ཚང་མ་བདེ་བ་དང་ལྡན་པར་ཤོག་སྡུག་བསྔལ་དང་བྲལ་བར་ཤོག་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་དེའི་ཆེད་དུ་ངས་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན། དེའི་ཆེད་དུ་ངས་སྦྱིན་པ་བཏང་གི་ཡིན་ལབ་འདི་ནས་ཟེར་ནས། ལུས་ཀྱི་སྲིན་བུ་ད་ལྟ་ཟང་ཟིང་གིས་བསྡུས། མ་འོངས་པ་ལ་དེ་ལ་ཡང་ཆོས་བཤད་ནས། འབུ་སྲིན་དེ་གྱད་དེ་ཚང་མ་ལ་ཡང་ངས་ཆོས་བཤད་ནས། མ་འོངས་པ་ན་ཆོས་ཀྱིས་འདུལ། མ་འོངས་པ་དེ་ཚོ་ལ་ཆོས་བཤད་ནས། ཨ་ནི་ཅིག་གི་ཆོས་ཀྱི་ཐོག་ནས་ཕན་ཐོགས་བྱེད་ཀྱི་ཡིན། མ་འོངས་པ་ན་ཆོས་ཀྱིས་འདུལ། སེམས་ཅན་དོན་དུ་རྫོགས་པའི་སངས་རྒྱས་ཀྱི། གོ་འཕང་སྒྲུབ་ཕྱིར། ངས་ཁ་ལག་ཟ་ཚད་ཚང་མ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ལ་གནས་སྐབས་དང་མཐར་ཐུག་གི་དོན་བསྒྲུབས་ནས། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་ཡང་འགོད་ཡག་གི་ཆེད་དུ། ཨ་ནི་ངས་སངས་རྒྱས་གོ་འཕང་ཐོབ་པར་བྱེད་ཀྱི་ཡིན། དེའི་ཆེད་དུ་ཁ་ལག་ཟ་གི་ཡིན་ལབ་ཀྱི་འདུག་བ། ལུས་ཀྱི་སྲིན་བུ་ད་ལྟ་ཟང་ཟིང་གིས་བསྡུས། མ་འོངས་པ་ན་ཆོས་ཀྱིས་འདུལ། སེམས་ཅན་དོན་དུ་རྫོགས་པའི་སངས་རྒྱས་ཀྱི། གོ་འཕང་སྒྲུབ་ཕྱིར་ཡང་ན་གོ་འཕང་ཐོབ་ཕྱིར། བཟའ་བཏུང་ལོངས་སྤྱད་བྱ་ཟེར་ན་བཟའ་བ་དང་བཏུང་བ་གི་རྣལ་འབྱོར་ཉམས་ལེན་བྱེད་ཀྱི་ཡིན་ལབ་རེད། དེ་ཡིན་དུས་བཟའ་བཏུང་གི་ཉམས་ལེན་བྱེད་ཡ་འདི་ཡང་བྱང་ཆུབ་ཀྱི་སེམས་དང་འབྲེལ་ནས་བྱས་སོང་ཨ། ཨོ་དེ་འདྲས་དགོས་རེད་ཟེར་བ་ད། བློ་སྦྱོང་ཉམས་ལེན་བྱེད་མཁན་དེ་ཡིན་ན། བཟའ་བའི་རྣལ་འབྱོར་བཏུང་བའི་རྣལ་འབྱོར། ཆབ་གསང་བཏང་བ་ཡན་ཆད་བྱང་ཆུབ་ཀྱི་སེམས་བསྒོམས་ནས་ཆབ་གསང་བཏང་ཡ། ཁ་སང་ཞུས་ཡོད་པ། ཨོ་ད་རྣལ་འབྱོར་ཐམས་ཅད་གཅིག་གིས་བྱ། ཨོ་ད། དེ་འགྲིག་སོང་ཨ། ད་དེ་ནས་གཉིས་པ། ལོག་གནོན་ཐམས་ཅད་གཅིག་གིས་བྱ། ལོག་གནོན་ལ་དོ། ལོག་ཟེར་དུས་ཕྱིན་ཅི་ལོག་གི་བློ། གནོན་ཟེར་དུས་དེ་མེད་པ་བཟོ་ཡ། ཕྱིན་ཅི་ལོག་གི་བསམ་བློ། ཕྱིན་ཅི་ལོག་གི་བསམ་བློ་དང་བྱ་བ། ལོག་པ་ཐམས་ཅད་གནོན་པ་ཟེར་དུས་མེད་པ་བཟོ་ཡ་དེ་ཡང་བྱང་ཆུབ་སེམས་ཀྱི་སྒོ་ནས་བྱེད་ཤོག་ཟེར་ཡ་དེ་ལ་ལོག་གནོན་ཐམས་ཅད་གཅིག་གིས་བྱ་ཟེར་བྱས། ཡག་པོ་འདུག་ཡ་གི་སྒང་གི་འདི་ལ་རྣལ་འབྱོར་ཉམས་ལེན་ཚང་མ་བྱང་ཆུབ་སེམས་ཀྱི་ཐོག་ནས་བྱས་བྱས། ད་ལྟ་སྤང་བྱ་ཕྱིན་ཅི་ལོག་མེད་པ་བཟོ་ཡ་དེ་ཡང་བྱང་ཆུབ་སེམས་ཀྱིས་བྱས་གསུང་གི་འདུག་བ། ལོག་གནོན་ཐམས་ཅད་གཅིག་གིས་བྱ་ཞེས་པ། ཉོན་མོངས་སོགས་ལོག་གནོན་ནམ་གཉེན་པོ་ཐམས་ཅད། ཉོན་མོངས་ལ་སོགས་པའི་བསམ་བློ་ལོག་པ་བྱ་བ་ལོག་པ་འདི་ཚོ་གིས་ནོན་པ་ལོག་གནོན། ལོག་གནོན་འམ་ལོག་པའི་གཉེན་པོ་གཅིག་པ་རེད། གཉེན་པོ་ཐམས་ཅད་བློ་སྦྱོང་གཅིག་གིས་བྱ་བ་ཡིན། དེ་ཡང་བློ་སྦྱོང་ཉམས་ལེན་སྐབས་གེགས་དབང་གིས་རང་གི་བསམ་བློར། བློ་སྦྱོང་བསྒོམས་པས་ན་ཚ་ཆེ་རུ་སོང་། འདྲེ་ཡི་གནོད་པ་ཆེ་རུ་སོང་བ། མི་ཁ་སྡང་བ། ཉོན་མོངས་པ་ཆོས་འདི་ད་དངོས་གནས་འདུག་ཡོད་རེད་ད། བློ་སྦྱོང་ཉམས་ལེན་ཧ་ཅང་གི་ཤུགས་ཆེན་པོ་བྱེད་ཡོང་དུས་ཙམ་པ་ཨ་ནི་ན་ཚ་དཔེ་ཆེ་རུ་འགྲོ་མཁན་བཟོ་འདྲ་བོ་དེ་འདྲས། འདྲེ་དེ་འདྲས་ཀྱི་གནོད་པ་དེ་འདྲས་མང་པོ་ཡོང་པའི་བཟོ་འདྲ་བོ་དེ་འདྲས། ད་དུང་ཉམས་ལེན་ཞེ་པོ་བྱེད་དུས་བློ་སྦྱོང་ཉམས་ལེན་ལྷག་པར་དེང་སང་དུས་ཚོད་འདི་ལ་ཆོས་ཡག་པོ་བྱས་ཉམས་ལེན་བྱས་བློ་སྦྱོང་ཡག་པོ་ཉམས་ལེན་བྱས་པ་ཡིན་ན་མི་ཚོས་མ་དགའ་བ་བྱེད་མཁན་བཟོ་འདྲ་བོ་དེ་འདྲས་རེད་བ། ཨ་ནི་གཅིག་གིས་དཔེ་ཉམས་ལེན་ཤུགས་ཆེན་པོ་ཞེ་པོ་བྱེད་དུས་སྤྱི་བཏང་མི་དང་མིའི་སྤྱོད་ལམ་འཇིག་རྟེན་གྱི་སྤྱི་བཏང་གི་ད་སྡིག་པའི་སྤྱོད་ལམ་དང་མི་མཐུན་པ་ཅིག་ཆགས་ཡོང་དུས་ཙམ་པ་ཨ་ནི་མི་ཚོ་གི་ཡིན་ནའི་ཁ་བཏང་ཡ་དེ། དཔེར་ན་ངས་གསལ་པོ་ཞིག་ལབ་ན། ས་གནས་གཅིག་ལ་ཡ། ངའི་དགེ་ཕྲུག་ཅིག་ཡོད། ད་དེ་དཔེ་ཆོས་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད། ཨ་ནི་སེམས་པ་བཟང་པོ་ཞིག་ཡོད་རེད། ཁོ་རང་སྤུན་ཀྱག་ཅིག་འདུག་སྤུན་ཀྱག་འདི་སྤྱི་བཏང་གི་ད་ཆོས་ལ་དགའ་པོ་དུ་ཡོད་རེད་དེ་མང་ཆེ་བ་ད་སྤྱི་ཚོགས་ཁོ་རང་གི་ལས་ཀ་འདྲ་པོ་ཅིག་བྱེད་ཀྱི་འདུག་བ། བྱས་ཙང་ད་གཅིག་དེ་ཆོས་ཤུགས་ཆེན་པོ་བྱེད་ཡོང་དུས་ནམ་རྒྱུན་ནང་བཞིན་གཅིག་གི་ག་ཟུག་རེད། ཆགས་སྡང་གི་ཐོག་ནས་བྱེད་ན་ད་ཕ་མ་སྤུན་མཆེད་ཀྱི་ཆགས་པ་ཟེར་ན་འདྲ་ཤུགས་ཆེན་པོ་མ་བྱེད་པ་བྱས། ཨ་ནི་དུས་ཚོད་འཕྲོ་བརླག་མ་བཏང་བ་བྱས་བྱེད་ཀྱི་ཡོད་དུས། ཨ་ནི་མི་སྤུན་ཀྱག་འདི་གིས་མ་དགའ་བ་བྱས་ནས། དེ་འདྲ་ཟེར་གྱི་འདུག་ད། སྔོན་མ་ངའི་ཨ་ཅག་ཡག་པོ་ཞེ་པོ་ཅིག་ཡོད། ད་ཡིན་རྒྱུ་སྔོན་མ་ཁོ་རང་གི་འདོད་པ་ནང་བཞིན་འཁྱམ་ཡ་ཙམ་ད་ག་རེ་བྱས་ནས་དུས་ཚོད་བཏང་རོགས་པ་བྱས་ཚང་མ་བྱེད་ཀྱི་ཡོད་ཀྱི་རེད་བ། ད་བར་ལམ་བྱས་ནས་ཆོས་བྱེད་དུས་དུས་ཚོད་འཕྲོ་བརླག་མ་བཏང་ཡ་ཏོག་ཙམ་ནན་པོ་བྱེད་ཀྱི་ཡོད་དུས་དེ་ཡོང་གི་མེད་ཡིན་གྱི་རེད་བ། ད་དེང་སང་ཆོས་བྱེད་ཀྱི་ཡོད་ལབ་ནས་ང་ཚོ་ལ་འདི་བྱེད་ཀྱི་འདུག་སྡུག་ཏུ་འགྲོ་ཤག་ཟེར། དེ་འདྲ་ཟེར་གྱི་འདུག་བ། དངོས་གནས་དྲང་གནས་ང་ཡོད་ས་ཁོ་རང་ལ་དེ་འདྲས་ཟེར་སོང་། ང་དཔེ་ཚ་ལིང་བྱས་སོང་ད། དངོས་གནས་བྱས་ན་ཆོས་བཤད་མཁན་དེ་ང་རེད་བ་ད། ད་ངས་སྡུག་ཏུ་བཏང་རེད་བཏང་རེད་ཏོག་ཏོག་རེད། ཨོ་ཨ་ཙི་བསམ་པ་རེད་དེ་འདྲས་བྱུང་སོང་རེད་བ། བྱས་ཙང་དེ་འདྲས་ཡིན་པ་ཡོད་དུས་ཙམ་པ། བློ་སྦྱོང་གི་ཉམས་ལེན་བྱེད་ཡོང་དུས་མི་གིས་ཁ་བཏང་ཡ་འདྲ་པོ་དེ་འདྲས། ཨ་ནི་ཉམས་ལེན་གང་ལ་གང་འཚམ་ཤུགས་ཆེན་པོ་བྱེད་དུས་མི་གིས་སྨྱོན་པ་ཆགས་ཤག་ཟེར་ཡ་འདྲ་པོ། ཨ་ནི་གཅིག་གིས་ག་རེ་ཟེར་རེད་ད་དེང་སང་ལྐུགས་ཚོད་ཚོད་ཆགས་ཤག་ཟེར་ཡ་འདྲ་པོ་དེ་འདྲས་ལབ་མཁན་དེ་འདྲས་ཡོང་གི་ཡོད་རེད། རྗེ་བཙུན་མི་ལ་པའི་སྒོམ་ཉམས་ལེན་ཤུགས་ཆེན་པོ་ཞེ་པོ་བྱས་ནས་སླེབས་ཡོང་དུས་ཙམ་པ་ཨ་ནི་ཕྱི་ལོགས་སྡེ་བ་སླེབས་ཡོང་དུས་དེ་ནི་ག་རེ་སྟོད་ག་བ་རེད་ས་ཆ་གཅིག་ལ་འགྲོ་དུས་ཨ་ནི་བུད་མེད་ཡིད་དུ་འོང་བ་འཕྱོར་པོ་དུག་ལོག་ཡག་པོ་གོན་མཁན་དེ་ཨ་ནི་གོན་ནས་ཡོང་དུས་རྗེ་བཙུན་མི་ལ་མཐོང་ཡོང་དུས་ཨ་ནི་ཞེ་པོ་ཅིག་ལབ་ཀྱི་འདུག་ཁྱོད་ག་རེ་རེད་ཟེར་ད། བྱས་ཙང་འདི་ཡིན་དུས་ཆོས་དགའ་རོགས་ཤུགས་ཆེན་པོ་བྱེད་དུས་ཙམ་པ་མི་གི་མཐོང་སྣང་དེ་འདྲ་ཡོང་གི་ཡོད་རེད། ཁ་ནས་ཡིན་ན་ཡང་སྐྱོན་བརྗོད་མང་པོ་བྱེད་ཀྱི་ཡོད་རེད། ཐ་ན་ཡིན་པའི་སོ་སོའི་སྤུན་ཀྱག་དེ་འདྲས་རྗེ་བཙུན་མི་ལ་ལ་ཡ་རྗེ་བཙུན་མི་ལའི་གི་སྤུན་ཀྱག་ཆུང་བ་མ་རེད་པས་ཡང་ད་གཅུང་མོ། གཅུང་མོ་གིས་ལབ་ཡོད་རེད་བ། རྗེ་བཙུན་མི་ལ་ཁྱེད་རང་ཆོས་པ་དེ་ག་རེ་རེད་དེ་ཆོས་པ་གཞན་དང་འདྲ་གི་མི་འདུག་ཆོས་པ་གཞན་དག་ཡིན་ན་ཟ་རྒྱུ་ཞིམ་པོ་བཏུང་རྒྱུ་ཞིམ་པོ་དུག་ལོག་ཡོད་པ་ཁང་པ་ཡོད་པ་པ་དེ་འདྲ་ཨ་ནི་བཞུགས་ཁྲི་སྒང་ལ་བསྡད་ཆོས་སྐོར་མི་ལ་ག་འདྲ་ཕན་གི་འདུག་ད་ཁྱེད་རང་ག་རེ་ཡིན་ཟེར་བ་རེད། ཟ་ཡ་མེད་བཏུང་ཡ་མེད་གོན་ཡ་མེད་ཞེ་པོ་ཅིག་ཁ་བཏང་རེད་བ། ཡང་རྗེ་བཙུན་མི་ལས་འགྲེལ་བཤད་ཅིག་རྒྱབ་ཅིག་བྱེད་ཡོང་དུས་ཨ་ནི་ཡང་གཞུག་མ་འགྱོད་པ་སྐྱེ་ཡོང་དུས་ཡང་རྗེ་བཙུན་མི་ལ་རང་གི་བཀའ་དྲིན་ལ་བརྟེན་ནས་ཁོ་རང་གི་སྲིང་མོ་པེ་ཏ་ཨ་ནི་གྲུབ་ཐོབ་ཆགས་རེད་ད། དང་པོ་ཁ་བཏང་རེད་བ་སྲིང་མོ་པེ་ཏ་གིས། སྲིང་མོ་པེ་ཏ་གིས་དང་པོ་རྗེ་བཙུན་མི་ལ་ལ་ཁ་བཏང་རེད། སོ་སོའི་ཅོ་ཅོ་ལ་ཁ་བཏང་རེད་བ། གཞུག་གུ་པས་ཆོས་བཤད་ནས་ཅིག་བྱེད་ཡོང་དུས་སྲིང་མོ་པེ་ཏ་གྲུབ་ཐོབ་ཆགས་རེད་ད། དངོས་གནས་དྲང་གནས་ཆོས་ཟེར་མཁན་དེ་ལ་བྱས་ན་ཡག་པོ་བྱས་ན་ནུས་པ་ཏན་ཏན་ཡོད་རེད། བྱས་ཙང་འདི་རེད་ད་དེ་མགོ་ཚོས་གི་མི་འདུག་བ། ཧ་གོ་གི་མི་འདུག་བ། དགྲའི་གནོད་པ་ཆེར་སོང་བ། མི་ཁ་སྡང་བ། ཉོན་མོངས་པ་ཆེར་སོང་བ། ཆོས་འདི་ཡིས་མི་ཕན་པས་ཆོས་དེ་ལ་ཡིད་མི་ཆེས་པ་སོགས་བྱུང་ནས། བློ་སྦྱོང་ཉམས་ལེན་བྱེད་འདོད་མེད་པར་ལྡོག་ཉེན་ཡོད། ཅེས་བློ་སྦྱོང་ཉམས་ལེན་བྱེད་ཅིག་བྱེད་ཡོང་དུས་ཨེ་འདྲས་མི་གིས་གཅིག་ལབ་གཉིས་ལབ་བྱས་ནས་གཡུག་བཞག་ཡ་གི་ཉེན་ཁ་ཡོད་རེད་ཟེར་རེད། འདི་འདྲས་ཡོད་རེད་ཟེར་གི་འདུག་དང་པོ་ནང་ཆོས་ངོ་སྤྲོད་ཚོགས་པ་ནང་ལ་ནང་ཆོས་བྱེད་ག་སློབ་སྦྱོང་བྱེད་ག་འགྲོ། དེ་ནི་སྤུན་ཀྱག་གཅིག་གིས་གཅིག་ལབ་གཉིས་ཀྱིས་གཅིག་ལབ་ཟེར། ད་གཞུག་མ་ང་ནང་ཆོས་ལ་འགྲོ་ཐུབ་ཀྱི་མི་འདུག་ཟེར་འདུག་འདི་འདྲས་མང་པོ་འདུག་ཟེར་གི་འདུག་བྱས་ཙང་ཀ་ནང་ཆོས་བྱེད་ག་འགྲོ་ཡོང་དུས་རོགས་བྱེད་མཁན་དེ་དཀོན་པོ་རེད། གཅིག་གཅིག་ལབ་བསྡད་མཁན་འདྲ་པོ་དེ་འདྲ་མང་པོ་ཡོད་རེད། ཡིན་ན་ཡང་དེ་འདྲའི་སྐབས་སུ་ད་བློ་སྦྱོང་ཉམས་ལེན་བྱས་ནས་ད་ལྟ་ལོག་གནོན་ཐམས་ཅད་གཅིག་གིས་བྱ་ལབ་ཡ་འདི་ཉམས་ལེན་བྱེད་ཐུབ་ན་ཨ་ནི་སོ་སོའི་ཉམས་ལེན་དེ་མུ་མཐུད་ནས་ཐབས་སྤེལ་བར་འགྲོ་གི་རེད་ད། དེ་ན་ཟེར་ཡ་དེ་ལྡོག་ཉེན་ཡོད། དེར་བརྟེན་དེ་འདྲ་ཡི་སྐབས་སུ་དེ་འདྲའི་གི་གནས་སྟངས་ཆགས་ཡོང་དུས་ ག་རེ་བྱེད་དགོས་རེད། འཕྲལ་མར་ཟེར་དུས་ཙམ་ལམ་སང་རང་སེམས་བཀུག་ནས་ང་ལ་སྒོམ་ལོག་སྐྱེས་ནས་འདུག་སྙམ། ང་རང་གི་བློ་སྦྱོང་ཉམས་ལེན་བྱས་ནས་སྡུག་ཏུ་འགྲོ་གི་ཟེར། སྡུག་ཏུ་འགྲོ་གི་ཡོད་མ་རེད། སྡུག་ཏུ་འགྲོ་བ་སོ་སོ་ཚོར་མིག་གིས་ལབ་པ་ཡིན་ཙང་མེད་འགྲོ་དྲན་རེད། སྒོམ་ལོག་སྐྱེས་ནས་འདུག་སྙམ་སྟེ། བློ་གཉིས་པས་ཟེར་དུས་བསམ་བློ་གཞན་ཞིག་གི་ཐོག་ནས། འཇིག་རྟེན་གྱི་ཁམས་འདིར་བདག་དང་འདྲ་བར་བློ་ཕྱིན་ཅི་ལོག་ཏུ་གྱུར་པ་མང་བས། དེ་རྣམས་སྙིང་རེ་རྗེ་སྙམ་དུ་བསམས་ནས། དེ་ཐམས་ཅད་ཀྱིས་ད། སོ་སོ་གི་ཆོས་བྱེད་དུས་མི་གིས་ཁ་བཏང་པ་དང་། སོ་སོ་གི་བློ་སྦྱོང་ཉམས་ལེན་བྱེད་དུས་མི་གིས་ཁ་བཏང་པ་དང་། ནང་ཆོས་ལ་ཡར་འགྲོ་དུས་མི་གིས་ཁ་བཏང་པ་བྱེད་ན། ལམ་སང་ཁོང་ཁྲོ་མ་ཟ་བ་བྱས། ཨ་ཙི་ད་འགྲོ་བ་སེམས་ཅན་ཐམས་ཅད་བློ་ལོག་པ་དེ་གི་གཞན་དབང་ལ་སོང་གི་འདུག་སྙིང་རེ་རྗེ་སེམས་གཏོང་ལེན་སྒོམ་གསུངས་ད། དེ་ཐམས་ཅད་ཀྱི་བསམ་བློ་ངན་པ་དང་ཉེས་པ་ཐམས་ཅད་རང་གི་སྟེང་དུ་བླངས་ཤིང་། རང་གི་དགེ་རྩ་ཐམས་ཅད་གཞན་སེམས་ཅན་ལ་འབུལ་བའི་གཏོང་ལེན་བྱ། དེ་ལྟར་རང་གི་བསམ་བློར་ལོག་པ་ཅི་བྱུང་ཡང་དེ་ཡི་ལོག་གནོན་ཐམས་ཅད་བློ་སྦྱོང་གཅིག་པུ་འདི་ཡི་སྒོ་ནས་བྱའོ། ཡག་པོ་འདུག་བ། འོ་ད་དེ་བྱས། ད་ཐོག་མཐའ་གཉིས་ལ་བྱ་བ་གཉིས། ཐོག་མཐའ་གཉིས་ལ་བྱ་བ་གཉིས་ཟེར་ན་ག་རེ་ཟེར་གྱི་ཡོད་རེད་ཟེར་ན། ཐོག་མཐའ་གཉིས་དེ་རྩི་སྟངས་གཉིས་རེད། ཐོག་མ་དེ། བྱ་བ་ག་འདྲ་ཅིག་བྱེད་ཀྱི་ཡིན་ནའི་བྱ་བ་དངོས་གཞི་དེ་གི་ཐོག་མ་ཀུན་སློང་བཅོས་ཡ་དེ་ལ་ཐོག་མའི་བྱ་བ། བྱ་བ་དངོས་གཞི་དེ་བྱས་པའི་རྗེས་སུ། མཐའ་མ་དེ་ལ་བསྔོ་བ་སྨོན་ལམ་བྱས་པ་དེ་མཐའ་མའི་བྱ་བ། དེ་འདྲ་ཡིན་ཙང་ཐོག་མཐའ་གཉིས་ལ་བྱ་བ་གཉིས། བྱ་བ་དངོས་གཞི་ག་འདྲ་ཅིག་ཡིན་ན་ཡང་དེ་ལ་ཐོག་མའི་བྱ་བ་གཅིག་དང་ཐོག་མའི་བྱ་བ་ཀུན་སློང་བཅོས་པ་གཅིག་དང་མཐའ་མའི་བྱ་བ་བསྔོ་བ་སྨོན་ལམ་བྱས་པ་གཅིག་གཉིས་ཡོད་རེད། འདུག་སེ་འགྲེལ་བཤད་རྒྱག་ཡ་གཅིག་ཡང་ཐོག་མཐའ་གཉིས་ཟེར་ཡ་དེ་ཐོག་མ་དེ་ཞོགས་ཀས་ཡར་ལངས་པ་དང་ཐོག་མར་ཀུན་སློང་བཅོས་པ་ལ་སོགས་པའི་སྒོམ་རྒྱག་ཡ་ལ་སོགས་པའི་བྱ་བ་བྱས། མཐའ་མ་ཟེར་ཡ་དེ་དགོང་དག་མཐའ་མ་ཉི་མ་གཅིག་གི་མཐའ་མ་དགོང་དག་ཉལ་ཁ་ལྷ་མོ་དེ་ལ་ཨ་ནི་ཡང་བསྔོ་བ་སྨོན་ལམ་ལ་སོགས་པའི་གི་ཉམས་ལེན་བྱས་ཟེར་ནས་ཡང་སྦྱར་ཡ་གཅིག་དེ་ཡིན་དུས་ཐོག་མཐའ་གཉིས་དེ་ལ། བྱ་བ་དངོས་གཞི་དེ་གི་ཐོག་མའི་བྱ་བ་དང་མཐའ་མའི་བྱ་བ་བྱེད་ཡ་གཅིག་དང་ཉི་མ་གཅིག་གི་ཐོག་མ་སྔ་དྲོ་དང་མཐའ་མ་དགོང་དྲོ་ཟེར་སྦྱར་ཡ་གཅིག་གཉིས། འོ། ཐོག་མཐའ་གཉིས་ལ་བྱ་བ་གཉིས་ཞེས་པ། བློ་སྦྱོང་གི་ཉམས་ལེན་དངོས་གཞི་གང་བྱེད་དེ་ཡི་ཐོག་མའི་སྔོན་འགྲོའི་སྐབས་བདག་གཅེས་འཛིན་གྱིས་མ་གོས་པར་སེམས་བསྐྱེད་ཀྱི་ཀུན་སློང་གིས་ཟིན་ཐུབ་པ་དང་། དངོས་གཞིར་དྲན་ཤེས་བག་ཡོད་དང་ལྡན་པའི་བློ་སྦྱོང་ཉམས་ལེན་བྱ་བ། ཐ་མ་མཇུག་གི་སྐབས་བསྔོ་བ་སྨོན་ལམ་བྱ་དགོས་པས། ཉམས་ལེན་དངོས་གཞི་དེ་ཡི་ཐོག་མའི་བྱ་བ་དང་མཐའ་མའི་བྱ་བ་གཉིས་པོ་དེ་བྱ་དགོས་པར་གསུངས་པ་ཡིན། འདི་ཡི་གནད་ཆེ་བས་ཅུང་ཟད་བཤད་ན། སྔ་དྲོ་ལྡང་བའི་རྣལ་འབྱོར་གྱིས་ལངས་ནས་སྔ་དྲོའི་ཐུན་གྱི་རྣལ་འབྱོར་སྐབས། དེ་རིང་གི་ངོས་ནས་དངོས་གཞིའི་བློ་སྦྱོང་གི་ཉམས་ལེན་གང་བྱེད་ཀྱང་ཀུན་སློང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྣམ་པ་གཉིས་ཀྱི་དམིགས་རྣམ་དང་མ་བྲལ་བར་བྱའོ་སྙམ་པའི་འཕེན་པ་བཏང་བ་ནི་ཐོག་མའི་བྱ་བ་ཡིན། དེ་ནི་དངོས་གཞིའི་བློ་སྦྱོང་ཉམས་ལེན་སྐབས་གོང་གི་ཀུན་སློང་དེ་དྲན་ཤེས་ཀྱིས་ཟིན་པར་བྱས་ནས་ཉིན་དུས་རྫོགས་པར་བྱས། དེ་ནས་དགོང་མོ་ཉལ་ཁར་སྔ་དྲོ་དང་ཉིན་པར་གྱི་བསམ་པ་དང་སྤྱོད་པ་རྣམས་ལ་བརྟགས་ཏེ་ཐོག་མར་དེ་བྱས་སོ། དེ་ནས་དེ་བྱས་སོ་ཞེས་སོགས་རང་གིས་གང་བྱས་པའི་རྣམ་གྲངས་ལ་རིམ་པས་ལེགས་པར་བརྟགས་ནས། བྱང་ཆུབ་ཀྱི་སེམས་དང་འགལ་བ་བྱུང་འདུག་ན་དེའི་ཚེ་བདག་ལ་གཉེན་འགྲངས་ཤིང་། ཨ་ནི་ང་རང་ཚོ་ཐུན་དྲུག་ཉམས་ལེན་བྱེད་དུས་བསྔོ་བགྲང་ཟེར་ཅིག་ཡོད་རེད་བ། བསྔོ་ཟེར་དང་བགྲང་ཟེར་གྱི་གཉིས་འདུག་བ། བྱས་ཙང་བསྔོ་ཟེར་དེ་ག་རེ་རེད། སོ་སོའི་གི་ཉི་མ་ཉིན་གང་ལས་ཀ་ག་རེ་བྱེད་འདུག་ཆོས་དང་མཐུན་པ་བྱེད་འདུག་ན་ཨོ་དགེ་བ་བསགས་སོང་ཟེར་ནས་དེ་བསྔོ་བ་སྨོན་ལམ་བྱས། ད་ཆོས་དང་མ་མཐུན་པ། སྡིག་པ་དང་འདྲེས་ནས་བྱས་ཡོད་ན་ཨ་ནི་སོ་སོའི་ངོས་ནས་ཨ་ཙི་ངས་ཆོས་དང་མ་མཐུན་པ་འདི་འདྲས་བྱས་ཤག་ཟེར་ནས་ནི་རང་གིས་རང་ལ་ཡང་སྐྱོན་བགྲངས་པ། འོ་དེ་ལ་བསྔོ་བགྲང་ལབ་རེད། དགེ་བ་བྱས་པ་བསྔོ། སྡིག་པ་བྱས་པ་ལ་སྐྱོན་བརྗོད་བྱས་སྐྱོན་བགྲངས་པ། དེ་ནང་བཞིན་ད་ལྟ་དེ་ལ་ཡང་འདི་འདུག་བ། བློ་སྦྱོང་གི་སྐབས་ལ་གཙོ་བོ་བྱང་ཆུབ་ཀྱི་སེམས། ད་རང་ཞོགས་ཀས་ནས་ད་ལྟ་བར་དུ་ངས་བྱང་ཆུབ་ཀྱི་སེམས་དང་འགལ་བ་ག་རེ་བྱུང་འདུག་བལྟས། འགལ་བ་ག་རེ་བྱུང་འདུག་བལྟས་ནས་སྐྱོན་མཐོང་ན་ལམ་སང་དེ། དེ་ཚེ་བདག་ལ་གཉེན་འགྲངས་ཤིང་ཟེར་ནས་དེ་ནི། དེ་ཚེ་བདག་ལ་གཉེན་འགྲངས་ཤིང་བླ་མའི་གདམས་ངག་དྲན་པར་བྱ་ཞེས་པ་ལྟར་རང་གིས་རང་ལ་མཛུབ་མོ་བཙུགས་ཏེ། དཔེ་ཡག་པོ་ཡོད་རེད་ད། སོ་སོས་སོ་སོ་ལ་ཡང་མཛུབ་གུ་བཙུགས། དངོས་གནས་དྲང་གནས་བྱས་ན་འདི་རེད། གཞན་ཕྱོགས་འགའ་ཡང་མ་བསམ་མོ། གཞན་གྱི་སྐྱོན་འདི་བསམ་བློ་མ་བཏང་། འོ་ན་སྐྱོན་འདི་ག་རེ་བསམ་བཏང་། རང་གི་སྐྱོན་བསམ་བཏང་། ད་འདི་འདུག་བ་དེ། རང་གིས་རང་ལ་མཛུབ་མོ་བཙུགས་ཏེ། ཁྱོད་བླ་མ་དང་མཇལ། ཆོས་འདི་ལྟ་བུ་ཐོབ། ཁྱོད་རང་ཉིད་ཆོས་པར་རློམ་ཡང་། ཆོས་བྱེད་ཀྱི་ཡིན་ཆོས་པ་ཡིན་ཟེར་ནས་ཟེར་གི་ཟེར་གི་ལ། དལ་འབྱོར་ཆུད་ཟོས་ཏེ། དལ་འབྱོར་འཕྲོ་བརླག་བཏང་ནས། འདི་ལྟ་བུའི་བསམ་པ་དང་སྤྱོད་པ་ངན་པ་བྱེད་པ་དཔེ་མི་སྲིད། ཅེས་བརྗོད་ཅིང་སྐྱོན་ལ་སྐྱོན་དུ་བལྟས་ཏེ་རང་གིས་རང་ལ་དམའ་ཕབ་ཅིང་ཚར་བཅད། དེ་རེད་ད། ཆོས་དངོས་གནས་བྱེད་སྟངས་གཅིག་དེ་དེ་རེད་ད། འགྱོད་པ་སྐྱེས་ཏེ་བླ་མ་རྒྱལ་བ་སྲས་བཅས་ཀྱི་སྤྱན་སྔར་གཉེན་པོ་སྟོབས་བཞི་ཡི་སྒོ་ནས་བཟོད་གསོལ་དང་བཤགས་པ་བྱས་ནས་ཕྱིན་ཆད་སྤོང་བའི་བློ་སྐྱེས། དེ་བར་དུ་དཔེ་སྲིད་ཀྱི་རྟགས་བརྒྱབ། བྱང་ཆུབ་ཀྱི་སེམས་དང་འགལ་བ་སྡུག་ག་བྱས་ཡོད་ན་ཉམས་ལེན་བྱེད་སྟངས་འདི་བྱས། ད་བྱང་ཆུབ་ཀྱི་སེམས་དང་མ་འགལ་བའི་ཐོག་ནས་ཡག་པོ་བྱས་ཡོད་ན་ད་ག་རེ་བྱེད་དགོས་རེད་ཟེར་ན། ཡང་རང་གིས་བྱང་ཆུབ་ཀྱི་སེམས་དང་མ་འགལ་བ་ལེགས་པར་བྱས་འདུག་ན་དགའ་བ་བསྒོམས་ཏེ། བདག་གིས་དལ་འབྱོར་ཐོབ་པ་དང་བླ་མ་མཇལ་བ། ཆོས་ཚང་ལ་མ་ནོར་བ་ཐོབ་པ། ཆོས་པར་རློམ་པ་ལྟར་ཆོས་དོན་ལྡན་དུ་བྱེད་འདུག་ཅེས། རློམ་སེམས་མེད་པའི་རྗེས་སུ་ཡི་རང་དང་འབྲེལ། ང་རྒྱལ་མེད་པའི་ཐོག་ནས། ལུགས་མཐུན་གྱི་རྗེས་སུ་ཡི་རང་བྱས་སོང་། རློམ་སེམས་མེད་པའི་རྗེས་སུ་ཡི་རང་དང་འབྲེལ། རང་གིས་རང་ལ་གཟེངས་བསྟོད་དེ། ཕྱིན་ཆད་ཀྱང་དེ་བཞིན་དུ་བློ་སྦྱོང་ཉམས་ལེན་དང་དགེ་སྦྱོར་ལ་བརྩོན་པར་བྱ་སྙམ་དུ་བློ་བསྐྱེད་ཅིང་། དགེ་བ་ཡང་ཆོས་འདི་ཉིད་རྒྱུད་ལ་སྐྱེ་བ་དང་། སྐྱེ་བ་ཐམས་ཅད་དུ་བྱང་ཆུབ་སེམས་ཉིད་དང་མི་འབྲལ་བར་གྱུར་ཅིག་ཅེས་བསྔོ་སྨོན་བྱ་བ་བཅས་ནི་ཐ་མའི་བྱ་བ་ཡིན། དེ་ལྟར་བྱ་བ་ནི་ཐོག་མཐའ་གཉིས་ལ་བྱ་བ་གཉིས་ཞེས་པའི་དོན་ནོ། ཡག་པོ་བྱུང་འདུག་བ། ད་ཚིག་འདི་མ་བརྗེད་ཨ། ཐོག་མཐའ་གཉིས་ལ་བྱ་བ་གཉིས། ད་དགེ་བ་ག་འདྲ་ཅིག་བྱས་ན་ཡང་ཐོག་མཐའ་གཉིས་ལ་བྱ་བ་གཉིས་ཚང་བ་བྱས། ཉི་མ་གཅིག་གི་ནང་ལ་ཐོག་མཐའ་གཉིས་ལ་བྱ་བ་གཉིས་ཚང་བ་བྱས། དེ་ནི་ཉི་མ་འདི་དོན་དང་ལྡན་པ་ཆགས་རེད། ད་དེ་ནི་མ། བཞི་པ། གཉིས་པོ་གང་བྱུང་བཟོད་པར་བྱ། དཔེ་ཡག་པོ་གསུངས་འདུག་བ། གཉིས་པོ་ཟེར་ཡ་དེ་སྐྱིད་པོ་དང་སྡུག་པོ་གཉིས་པོ། སྐྱིད་པོ་བྱུང་ན་ཡང་འདྲ། སྡུག་པོ་བྱུང་ན་ཡང་འདྲ། སྐྱིད་སྡུག་གཉིས་པོ་གང་བྱུང་ན་ཡང་སོ་སོ་གིས་བཟོད་པ་སྒོམ་ཐུབ་པ་ཅིག་ཉམས་ལེན་བྱེད་ཐུབ་པ་བྱེད་ལབ་པ། གཉིས་པོ་གང་བྱུང་བཟོད་པར་བྱ་ཞེས་པ། བློ་སྦྱོང་བའི་སྐབས་སྐྱིད་སྡུག་གཉིས་པོ་གང་བྱུང་ཡང་བློ་སྦྱོང་གི་ཆོས་དེ་མ་ཤོར་བར་བཟོད་པར་བྱ་བ་ཡིན། འདིས་འཇིག་རྟེན་ཆོས་བརྒྱད་སྤོང་དགོས་པར་བསྟན་པས་དེའི་ཚུལ་གོང་དུ་བཤད་ཟིན་ཏོ། དེ་འགྲིག་སོང་། ད་དེ་ནས་ལྔ་པ། གཉིས་པོ་སྲོག་དང་བསྡོས་ལ་བསྲུང་གསུངས་རེད། ད་ཡང་གཉིས་པོ་ཟེར་ཡ་དེ། ནང་པ་སངས་རྒྱས་པ་ཆོས་སྤྱི་ཡི་དམ་ཚིག་དང་། སྐབས་སུ་བབ་པ་བྱེ་བྲག་ཏུ་བློ་སྦྱོང་གི་དམ་ཚིག་ཁ་སང་ཁྲིད་པ་དང་ད་གིན་ལྷག་མ་ཁྲིད་པ་དེ། དེ་འདྲའི་གི་དམ་ཚིག་གཉིས་པོ་དེ། ནང་ཆོས་སྤྱི་ཡི་དམ་ཚིག་དང་བློ་སྦྱོང་སྤྱི་ཡི་དམ་ཚིག་བློ་སྦྱོང་གི་དམ་ཚིག་གཉིས་པོ་དེ་ཨ་ནི། སྲོག་དང་བསྡོས་ནས་སྲུང་སྐྱོབ་བྱེད་ཟེར་ད། གཉིས་པོ་སྲོག་དང་བསྡོས་ལ་བསྲུང་ཞེས་པ་ཆོས་སྤྱི་ཡི་དམ་ཚིག་དང་གོང་གི་བློ་སྦྱོང་གི་དམ་ཚིག་གཉིས་པོ་དེ་སྲོག་ལ་ཐུག་ཀྱང་སྲོག་དང་བསྡོས་ལ་བསྲུང་བར་བྱ་བའོ། དེ་འགྲིག་སོང་ཨ། ད་དེ་ནས་དྲུག་པ། དཀའ་བ་གསུམ་ལ་བསླབ་པར་བྱ། ད་དཀའ་བ་གསུམ་དེ་ང་ཚོས་ཤེས་དགོས་རེད། དངོས་གནས་དྲང་གནས་ཀྱི་དཀའ་ངལ་ཆེ་ཤོས་དེ་རེད་ཤག་རེད་སོང་ཨ། ད་དཀའ་བ་གསུམ་དེ་ག་རེད་ཟེར་ན། དཀའ་བ་གསུམ་ལ་བསླབ་པར་བྱ་ཞེས་པ། བློ་སྦྱོང་ཉམས་ལེན་སྐབས་ཐོག་མར་ཉོན་མོངས་ཀྱི་གཉེན་པོ་དྲན་དཀའ་བ་གཅིག་ཉོན་མོངས་ཀྱི་གཉེན་པོ་དྲན་དཀའ་བ། འདི་དངོས་གནས་རེད་ད། ཉོན་མོངས་མངོན་དུ་གྱུར་ཡོང་དུས། གཉེན་པོ་དྲན་གྱི་ཁོ་རང་མི་འདུག་བ། ཁོང་ཁྲོ་འདྲ་བོ་ཅིག་མངོན་དུ་གྱུར་ཡོང་དུས། དེ་ཡི་གཉེན་པོ་བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་དྲན་གྱི་ཁོ་རང་མི་འདུག་བ། དེ་ནི་འདི་འགྲམ་དེ་བླ་མ་འདྲ་བོ་ཅིག་ཡོད་པ་ཡིན་ན་ད་དེ་འདྲ་མ་བྱེད། ད་དེ་ཟེར་ནས་བློ་སྦྱོང་གི་ཚིག་དེ་ཚོ་དྲན་གསོ་བཏང་པ་ཡིན་པ་ཡིན་ན་ཡང་གང་ལ་གང་འཚམ་དགའ་རོགས་ཅིག་འགོར་གྱི་འདུག་བ། བྱས་ཙང་འདི་ཡིན་དུས་བློ་སྦྱོང་ཉོན་མོངས་ཀྱི་གཉེན་པོ་རང་སྟོབས་ཀྱིས་དྲན་པ་ཡང་དཀའ། གཞན་གྱིས་བསྐུལ་ན་ཡང་ལམ་སང་ལམ་སང་དྲན་ཐུབ་ཡ་དང་བྱེད་ཐུབ་ཡ་དེ་ཁག་པོ་ཞེ་པོ་ཅིག་འདུག་བ། ག་ས་ཁོ་ངར་ཐག་རོ་ཆོད་ཡོད་རེད་བ། བྱས་ཙང་འདི་ཡིན་དུས་ཉོན་མོངས་ཀྱི་གཉེན་པོ་དྲན་དཀའ་བ་དང་། ད་དེ་ནི་དཀའ་བ་གཉིས་པ་དེ་བར་དུ་ཉོན་མོངས་སྐྱེས་པ་བཟློག་དཀའ་བ། བར་དུ་ཐོག་མར་ཉོན་མོངས་ཀྱི་གཉེན་པོ་དྲན་དཀའ་བ། བར་དུ་ཉོན་མོངས་ཀྱི་གཉེན་པོ་ཚུར། གཉེན་པོ་དེ་ཚུར་གཅིག་གིས་སྐྱེས་ནས་ཉོན་མོངས་བཀག་དགོས་རེད་བ། དེ་འདྲས་ཀྱི་ཉོན་མོངས་སྐྱེ་ཡ་དེ་བཟློག་དཀའ་བ། ཐ་མར་རྒྱུན་གཅོད་དཀའ་བ། རྒྱུན་ཟེར་དུས་མུ་མཐུད་ནས་ཡར་འགྲོ་ཡ་དེ། ད་ལྟ་ཉོན་མོངས་སྐྱེ་ཡ་ཁག་པོ། ཉོན་མོངས་སྐྱེས་པ་དེ་བཟློག་ཁག་པོ། ཉོན་མོངས་ད་དུང་མུ་མཐུད་ནས་འགྲོ་བསྡད་ཡ་དེ་བཀག་ཡ་དེ་དེ་བས་ཀྱང་ཁག་པོ་འདུག་བ། དེ་ཡིན་དུས། ཐ་མར་རྒྱུན་གཅོད་པར་དཀའ་བ་སྟེ། དཀའ་བ་དེ་གསུམ་ལ་རང་གིས་མི་དགའ་བའི་བསམ་པས་བསླབ་ཟེར་བ་ད་དེ་རེད། དེ་དཀའ་ངལ་གསུམ་ཡོད་ད་ཡོད་རེད་དེ། དེ་དཀའ་ངལ་མ་རེད་ཟེར་ནས་ག་ཚོད་རེད། སྙིང་སྟོབས་བསྐྱེད་པའི་ཐོག་ནས་ཨ་ནི་ཉམས་ལེན་བྱེད་དགོས་རེད་གསུངས་རེད། སློབ་ཚུལ་ནི། བློ་སྦྱོང་བའི་ཚེ་ གོ་ཆ་བགོས་ནས་ཐོག་མར་ཉོན་མོངས་སྐྱེས་མ་ཐག་གཉེན་པོ་དྲན་པར་བྱས། དེ་ནས་བར་དུ་ཉོན་མོངས་དེ་དང་འཐབ་སྟེ་བཟློག་པར་བྱས། ཐ་མར་ད་ཕྱིན་ཆད་འདི་ལྟ་བུ་རྒྱུད་ལ་མི་སྐྱེ་བར་བྱ་བའི་ཕྱིར་འབད་པར་བྱ་བ་ཡིན། བྱས། འོ་ད་འདི་འགྲིག་སོང་། ད་འདི་དངོས་གནས་ཁག་པོ་རེད། ང་ཚོ་པའི་ཅིག་གི་ཆོས་སྐད་ཆ་དྲང་པོ་བཤད་པ་ཡིན་ན་ཆོས་བཤད་མཁན་གྱི་བླ་མ་རང་ཉིད་ཡིན་ན་ཡང་དེ་འདྲ་གི་ཉམས་ལེན་བྱེད་ཡ་ཁག་པོ་རེད། གལ་ཏེ་འདི་གསུམ་གྱི་ནང་ནས་དང་པོ་དེ་བྱེད་ཐུབ་པ་ཆགས་ཤོག་ཉོན་མོངས་ཀྱི་གཉེན་པོ་དྲན་དཀའ་བ་ཟེར་དེ་དྲན་ཐུབ་པ་ཆགས་ཤོག་ཉོན་མོངས་ཀྱི་གཉེན་པོ་དྲན་ནས་ཉོན་མོངས་མཉམ་དུ་འཛིང་དགོས་རེད་བ། འཛིང་སྟངས་མ་ཤེས་པའམ་ཤེས་ནས་ཀྱང་མ་འཛིང་པ་བྱས་ནས་བསྡད་ཡ་མང་པོ་ཡོད་རེད། དེ་ཡིན་དུས་གཉིས་པ་འདི་ཁག་པོ། ད་ཡང་དང་པོ་དེ་གཉིས་པ་དེ་ཡིན་པ་ཆགས་ཤོག་ཉོན་མོངས་གཅིག་སྐྱེས་དུས་གཉེན་པོ་དྲན་ཐུབ་འཛིང་ཐུབ་པ་ཆགས་ཤོག་ཡང་ཉོན་མོངས་གཞན་དག་སྐྱེ་ཡོང་དུས་ཙམ་པ་ཡང་ཡོད་མ་རེད། ཉོན་མོངས་མུ་མཐུད་ནས་བཀག་ཡ་དེ་དཔེ་ཁག་པོ་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་དཀའ་བ་གསུམ་ཟེར་ཡ་དེ་དངོས་གནས་ཆོས་ཉམས་ལེན་བྱེད་མཁན་ཅིག་ཡིན་ན་ཏན་ཏན་ཁག་པོ་རེད། ད་ཡིན་ན་ཡང་སེམས་ཤུགས་ཆག་ཡ་ཡོད་མ་རེད་བ། དཀའ་ལས་ཁག་པོ་འདུག་ཟེར་ནས་བཞག་བཞག་ན་ད་ཉོན་མོངས་ཁོ་དབང་ཆ་ལ་མ་སོང་ན་ཆ་ཚང་ཉོན་མོངས་ཁོ་ལ་སྤྲད་ཚར་ཡོང་དུས་ཡང་ཁོ་གི་ཚེ་རབས་ནས་ཚེ་རབས་འདི་ཕྱི་ཀུན་ཏུ་ང་ཚོ་ལ་ཡང་གནོད་ཀྱི་རེད་བ། དེ་ཡིན་ཙང་དཀའ་ལས་ད་ཁག་པོ་ཡོད་རེད་དེ་ཁོ་མཉམ་དུ་ད་འཛིང་གི་ཡིན་བསམ་པ་ཅིག་ད་རྟག་པར་བསྡད་དགོས་པ་རེད། དངོས་གནས་བྱས་ན་ཆོས་པ་རབ་ཟེར་མཁན་དེ་དམག་མི་ནང་བཞིན་ཡིན་དགོས་རེད་ཟེར། དམག་མི་ཟེར་མཁན་དེ་དཔེ་ཁོ་རང་ཞེ་པོ་ཅིག་ཡོད་རེད་བ། དགྲ་མཉམ་དུ་ཅིག་གི་འཛིང་ཡག་གི་ཐོག་ལ་ཅིག་གི་བསམ་བློ་འཁྱེར་སྟངས་དེ་ནང་བཞིན་ང་ཚོ་ཆོས་པ་ཟེར་མཁན་དེ་དགྲ་ཉོན་མོངས་མཉམ་དུ་འཛིང་གི་ཟེར་མཁན་གྱི་དམག་མི་ནང་བཞིན་ཅིག་གི་དེ་འདྲ་ཅིག་བསམ་བློ་འཁོར་དགོས་རེད་ཟེར། དགྲ་ཉོན་མོངས་མཉམ་དུ་འཛིང་ཡག་གི། སྤྱོད་འཇུག་ནང་ཞེ་པོ་གསུངས་འདུག་བ། ད་དེ་ནི་མ་རེད། ད་དེ་ཟེར་ཡ། འོ་ན་ཉོན་མོངས་མཉམ་དུ་འཛིང་དུས་ག་རེ་བྱེད་དགོས་རེད་ལབ་ན། ལམ་སང་ཉོན་མོངས་ཀྱི་རྒྱུན་གཅོད་ཡ་ད་ཁག་པོ་རེད། ཡིན་ནའི་དང་པོ་ཨ་ལས་ལས་དང་པོ་བས་ཀྱི་ཉོན་མོངས་ཡ་སྐྱེས་མ་ཐག་ལམ་སང་རྩ་བ་ནས་མེད་པ་བཟོས་མ་ཐུབ་ན་ཡང་འབུར་འཇོམས་ཅིག་བྱས་དང་། དཔེར་ན། ད་ལྟ་ང་ཚོ་འགྲོ་དོན་ལྷ་ཁང་འདི་སྒོ་བརྒྱབ་ཡོད་པ་བྱས། ད་རྐུ་མ་ཡར་འཛུལ་སླེབས་སོང་ན། དངོས་གནས་བྱས་ན་ད་རྐུ་མ་འདི་རྦད་དེ་ཁོ་རང་ཟིན་པུ་ལི་ས་ལ་ཁྲིད་དེ་ནས་རྦད་ཉེས་པ་བཏང་དེ་འདྲ་བྱེད་དགོས་རེད་དེ། ཡིན་ན་ཡང་དེ་འདྲ་བྱེད་མ་ཐུབ་ན་ཡང་སྒོ་ཡར་བརྒྱབ་ཡོང་དུས་ནས་སོ་སོའི་ངོས་ནས་རྐུ་མ་ལག་པས་ཟིན་ནས་པུ་ལི་ས་རྩིས་མ་སྤྲོད་ན་ཡང་ཡར་ཡོང་མ་བཅུག་པ་མར་སྒོ་མནན་བསྡད་དགོས་རེད་བ། འོ་འདི་གཅིག་ཨ་ལས་བྱེད་དགོས་རེད་ལབ་དགོས་རེད། དང་པོ། བྱས་ཙང་དེ་སྙིང་རྗེ་པོ་སོང་དེ་ཟེར་ཡ། ཉོན་མོངས་སྐྱེས་མ་ཐག་མ་བཀག་པས་རྒྱུན་འཕེལ་ཞིང་མ་རེད་ག་རེ་ཟ། འདིར་བླ་མ་རྣམས་ཀྱིས་ཏེ། འདིར་བླ་མ་རྣམས་ཀྱིས་ཉོན་མོངས་སྐྱེས་མ་ཐག་རྒྱུན་མཐུད་དུ་མི་ཞུགས་པར་འབུར་འཇོམས་བྱས་ཏེ་འགོག་དགོས་ཀྱི། རྩ་བ་ནས་མེད་པ་བཟོས་མ་ཐུབ་ན་ཡང་འབུར་འཇོམས་བྱེད་པ། འབུར་འཇོམས་བྱས་ཏེ་འགོག་དགོས་ཀྱི། ཉོན་མོངས་སྐྱེས་མ་ཐག་མ་བཀག་པས་རྒྱུན་འཕེལ་ཞིང་། ཚུལ་མིན་ཡིད་བྱེད་ཀྱི་གསོས་འདེབས་པར་སོང་ན་ཉོན་མོངས་ཁོ་སྟོབས་རྒྱས་ནས་འགོག་པ་ཤིན་ཏུ་དཀའ། དེ་བས་ན་རབ་ལ་བྱུང་ན་ཟེར་བ་རེད། རབ་ལ་ཉོན་མོངས་སྐྱེ་བའི་རྐྱེན་ཉེ་བ་ན་དྲན་ཤེས་སྟོབས་ཆེན་སྐྱེས་ཏེ་ཉོན་མོངས་སྐྱེར་མི་འཇུག་བརྒྱ་ལ་སྐྱེས་ན་ཡང་བརྒྱ་ལ་ཟེར་དུས་སྲིད་མཐའ་ཙམ་ལ་སྐྱེས་ན་ཡང་དེ་མ་ཐག་འགོག་ཅི་ཐུབ་བྱ། དེ་ལྟ་བུ་འོང་བ་ལ་ནི་དུས་སྐབས་ཀུན་ཏུ་ཉོན་མོངས་ཀྱི་ཉེས་དམིགས་དྲན་པར་བྱས་ནས་སྐྱོན་དུ་ལྟ་ཞིང་། སྔར་བྱུང་བ་རྣམས་ལ་འགྱོད་སེམས་དང་ཕྱིན་ཆད་མི་བྱེད་པའི་སྡོམ་སེམས་ཡང་ཡང་བསྟེན་པ་གནད་དམ་པ་ཡིན་ནོ་ཞེས་གསུངས་པ་ནི་ཉམས་མྱོང་ཅན་གྱི་བཀའ་སློབ་སྟེ་ཤིན་ཏུ་བདེན་པར་སྣང་ངོ་། ད་དེ་རེད། ད་ང་ཚོ་ཉོན་མོངས་མཉམ་དུ་འཛིང་སྟངས་འདྲ་པོ་དེ་ལ་གཉིས་འདུག་བ། དང་པོ་ཉིད་ལ་ཉོན་མོངས་དང་པོ་སྐྱེས་ཡོང་དུས་ཁོ་རང་ནས་རྩ་བ་ནས་མེད་པ་བཟོས་མ་ཐུབ་ན་ཡང་འབུར་འཇོམས་བྱས་པ། དཔེར་ན་ང་རང་ཚོ་ཚེར་མ་ཕྱི་ལོགས་ལ་འགྲོ་དུས་ཚེར་མ་གཅིག་གིས་ཟུག་གི་འདུག་ན། དངོས་གནས་བྱས་ན་ད་ཚེར་མ་འདི་གི་རྩ་བ་ཁོ་རང་ཡར་བཀོག་ནས་གཞུག་མ་ཁོ་སྐྱེ་ཡ་མེད་པ་བཟོ་དགོས་རེད། ད་འདི་བྱེད་ཐུབ་ཀྱི་མི་འདུག་ན། ཨ་ནི་གྲི་གཅིག་འཁྱེར་ནས་ཚེར་མ་ཡར་ཏོག་སྐྱེས་ཏེ་ད་ཚེར་མའི་ཁ་དེ་ནས་ཕར་གཏུབ་བཞག་ཡ་ཅིག་ཡོད་རེད་བ། ད་ཁོ་གཞུག་གུ་སྐྱེ་ད་སྐྱེ་གི་རེད། ཡིན་ནའི་ཁོ་ཅིག་གཏུབ་པ་ཙམ་གྱིས་ཕན་ཐོགས་ཅིག་ཡོད་རེད་བ། གནས་སྐབས་ཅིག་བཀག་ཐུབ་རེད་བ། ད་གཞུག་གུ་སྐྱེ་ཡོང་གི་རེད་བ། བྱས་ཙང་འདི་ནང་བཞིན་ཚེར་མ་མེད་པ་བཟོ་སྟངས་གཉིས་འདུག་བ། ཚེར་མ་རྩ་བ་ནས་མེད་པ་བཟོ་མ་ཐུབ་ན་ཡང་ཁ་ཐུག་འདུག་བྱས་ནས་གཏུབ་ཡ་གཅིག་གཅིག་དེ་ག་རེ་རེད་ལབ་ན་ཁ་ཐུག་གཏུབ་པ་མ་ཟད་མ་འོངས་པ་དཀའ་ངལ་མ་འཕྲད་དོན་དག་ལ་རྩ་བ་ནས་མར་བཀོག་ཡ་གཅིག་གཉིས་འདུག་བ། འོ་དེ་ནང་བཞིན་ཉོན་མོངས་ཁ་ཐུག་མེད་པ་བཟོ་ཡ་དེ་ཉོན་མོངས་ལ་འབུར་འཇོམས་བྱས་པ། ཉོན་མོངས་ཀྱི་རྩ་བ་ཁོ་རང་མེད་པ་བཟོ་ཡ་དེ་ཉོན་མོངས་ཀྱི་ས་བོན་སྤངས་པ། འོ་དེ་གཉིས་ཡོད་ད། བྱས་ཙང་དེ་ཡིན་དུས་ཙམ་པ་འོ་དེ་གཉིས་ཨ་ནི་སོ་སོ་གི་བྱེད་དགོས་ཀྱི་ཡོད་རེད། དེ་ཡིན་དུས་དང་པོ་ཉིད་ལ་འབུར་འཇོམས་བྱེད་ཡ་དེ་ཤུགས་རྒྱབ། ག་ལེ་ག་ལེ་ཨ་ནི་རྩ་བ་ནས་མེད་པ་བཟོ་དགོས་རེད་བ། འདི་འགྲིག་སོང་། ད་དེ་ནས་བདུན་པ། རྒྱུད་གཙོ་བོ་རྣམ་གསུམ་ལམ། དེ་ཚོ་བསླབ་བྱ་ཡག་པོ་རེད། ད་ཁྱེད་རང་ཚོ་ཆོས་ཉམས་ལེན་བྱེད་མཁན་དེ་ཚོ་གི་རྒྱུད་གཙོ་བོ་གསུམ་དེ་ཤེས་དགོས་རེད་ད། རེད་སོང་ང་། ད་རྒྱུད་གཙོ་བོ་གསུམ་ག་རེ་རེད་འདུག་ཟེར་ན། རྒྱུད་གཙོ་བོ་རྣམ་པ་གསུམ་བྱས། བླངས་ཟེར་དུས་དང་དུ་བླངས་པ། ཉམས་ལེན་བྱེད་གསུངས་རེད་བ། སྤང་ཡ་མ་རེད། ལེན་ཡ་རེད། ད་རྒྱུད་གཙོ་བོ་རྣམ་པ་གསུམ་ག་རེ་ཟེར་ན། ཞེས་པ། ཆོས་སྤྱི་དང་ཁྱད་པར་བློ་སྦྱོང་གི་ཆོས་སྒྲུབ་པའི་རྒྱུད་གཙོ་བོ་ལ་རེད། བློ་སྦྱོང་གི་ཆོས་སྒྲུབ་པའི་རྒྱུ་ལ་མང་པོ་ཡོད་རེད། རོ། ཡིན་ན་ཡང་རྒྱུད་གཙོ་བོ་དེ་གསུམ་རེད། ག་རེ་ག་རེ་རེད་ལབ་ན། བླ་མ་མཚན་ལྡན་མཇལ་བ་དང་པོ། དངོས་གནས་རྒྱུད་གཙོ་བོ་གཅིག་དེ་བླ་མ་མཚན་ལྡན་དེ་རེད་ད། རང་ལ་བླ་མ་མཚན་ལྡན། མི་ཚེ་ནང་ལ་བླ་མ་མཚན་ལྡན་ཅིག་མཇལ་ཡ་གལ་ཆེན་པོ་རེད། བླ་མ་མཚན་ལྡན་ཟེར་ད་བླ་མ་མཇལ་བ་ཟེར་མ་ད་བླ་མ་མཚན་ལྡན། ང་ཚོ་བོད་པའི་སྤྱི་ཚོགས་དང་སྤྱིར་བཏང་ཧི་མ་ལ་ཡའི་རིགས་ཀྱི་སྤྱི་ཚོགས་ནང་ལ། གཅིག་སྤྱི་ཚོགས་ནང་ལ་གོམས་གཤིས་ཀྱི་ཐོག་ནས་གཅིག་བླ་མ་ཟེར་དུས་སྤྲུལ་སྐུ་འདྲ་བོ་གཅིག་ལ་བསམ་བློ་འཁོར་གྱི་འདུག་བ། ཨ་ནི་སྤྲུལ་སྐུ་འདྲ་བོ་གཅིག་དེ་ཡང་སོ་སོའི་ཕ་ཡུལ་གཅིག་པ། ལུང་པ་གཅིག་པ། ད་དེ་འདྲས་ལ་ཡང་ཨ་ཕ་ད་ཁོ་རང་ཞེན་ཁོག་བྱས་ནས། དེ་འདྲས་སྐད་ཆ་མ་རེད་ད། ད་ལྟ་བླ་མ་ཟེར་དུས་ཙམ་པ་ཡོན་ཏན་གྱིས་ལྕི་བས་ན་བླ་མ་ཟེར་དེ་རེད་བ། ཡོན་ཏན་གྱིས་ལྕི་བ། ཡོན་ཏན་གྱི་ཐོག་ནས་འཇུག་སྒོ་ཆེན་པོ། ཡོན་ཏན་ཞེ་པོ་ཡོད་མཁན། མཁས་བཙུན་བཟང་གསུམ་ལྡན་པ། མཁས་གྲུབ་གཉིས་ལྡན། དཔེར་ན་ང་རང་ཚོ་སེ་ར་འབྲས་སྤུངས་དགའ་ལྡན་གྱིས་མཚོན་པའི་དགེ་ལུགས་རྙིང་མ་ས་སྐྱ་དེ་ཚོའི་ནང་ལ། གཅིག་གི་བཤད་གྲྭ་ཁག་གི་ནང་ལ་ད་ཆུང་དུས་ནས་དཀའ་ལས་བརྒྱབ་ནས་ཐོས་བསམ་སྒོམ་གསུམ་གྱི་ཐོག་ནས་དཔེ་ཁྲིད་དགེ་རྒན་དེ་འདྲ་བྱེད་མཁན་གྱི་བླ་མ་མཚན་ལྡན་མང་པོ་རེད། དགེ་བཤེས་མཁན་པོ་མང་པོ་ཡོད་རེད། དངོས་གནས་བླ་མ་གདིང་མ་འདི་རེད་བ་ད། ད་སྤྲུལ་སྐུ་ཡང་དེ་འདྲའི་སློབ་སྦྱོང་བྱེད་མཁན་ཡོད་རེད། དེ་ད་ཡག་ཤོས་རེད། ད་དེ་འདྲས་མེད་ན་བླ་མ་དངོས་གནས་དེ་ད་དེ་རེད་ད། བྱས་ཙང་ང་ཚོ་གི་བླ་མ་མཚན་ལྡན་ལབ་དུས། གཅིག་མིང་ཆེན་པོ་ཡོད་མེད། ཐོབ་གོ་ས་ཆེན་པོ་ཡོད་མེད། ཨ་ནི་གཅིག་གི་གཏམ་སྙན་གྲགས་ཆེན་པོ་ཡོད་མེད། བླ་མ་སྤྱན་རས་གཟིགས་ནང་བཞིན་བོད་ལ་ཡིན་ན་བླ་མ་ཕེབས་ཡོང་དུས་བླ་བྲང་ཆེན་པོ་དེ་ཚོ་ལ་རྟ་དྲག་རྟ་དེ་འདྲ་བས་100་200་དེ་འདྲ་ཁྲིད་ནས་འགྲོ་ཡ་སྲོལ་འདུག་དེ་འདྲས་ཁྲིད་ཡོང་གི་འདུག་ན་ཞེ་པོ་ཅིག་རེད་བསམ་པ་འདྲ་བོ། སྐུ་ངོ་འདི་ཚོ་རྟ་གཅིག་ལ་ཞོན། སྤྲེའུ་སྐྱོབ་དཔོན་རིན་པོ་ཆེ་ལྟ་བུ་བྱ་བྲལ་བ། ད་ལྟ་བསམ་གྱིས་མི་ཁྱབ་པའི་མཁས་གྲུབ་གཉིས་ལྡན་རེད་བ། རྗེ་བཙུན་མི་ལ་གཉིས་པ་ལྟ་བུ་བྱ་བྲལ་བ་བྱས་ནས་ཨ་ནི་བས་ཁོ་རང་ཉམ་ཆུང་བྱས་ནས་ཕེབས་བསྡད་པ། སོ་སོའི་ཅ་ལག་སོ་སོས་ཁྱེར་ནས། དེ་ཚོ་གྲས་དེ་བླ་མ་མ་རེད་འདྲ་བོ། ད་མཐོང་ཆུང་ཤོར་འགྲོ་གི་རེད་བ། དེ་འདྲས། རྒྱལ་དབང་སྐུ་ཕྲེང་བདུན་པ་ཆེན་པོ། རྒྱལ་དབང་སྐལ་བཟང་རྒྱ་མཚོ་གི་དུས་ཚོད་ལ་ཡང་དེ་འདྲས་བྱུང་འདུག་བ། རེད་བ། ཁྱིམ་པ་རྣམས་ལ་སྙིང་རྗེ་ངོར་དང་དམ་པས་སྨད་པའི་ལས་ལ་འཇུག་ཀྱེ་མའོ་དམ་ཆོས་ཉི་མའི་འོད་ཟེར་རི་བོའི་བྲག་ཏུ་ནུབ་ལ་ཉེ་གསུངས་རེད། འཕགས་བསྟོད་ནང་ལ། བྱས་ཙང་དངོས་གནས་བླ་མ་ཟེར་མཁན་འདི་ལ་མིང་གཏམ་སྙན་གྲགས་ཐོབ་གོ་ས་སྤྲུལ་སྐུ་གི་མིང་དེ་འདྲ་དགོས་མ་རེད། ཁོ་རང་རང་གི་མི་ཚེ་འདི་ནང་ལ་དཀའ་ལས་བརྒྱབ་ནས་ཐོས་བསམ་སྒོམ་གསུམ་གྱི་ཡོན་ཏན་ཡག་པོ་ཆགས་ནས་དངོས་གནས་སངས་རྒྱས་ཀྱི་ཆོས་ཀྱི་བློ་གཅིག་གི་སྟོན་མཁན་གྱི་བླ་མ་བྱེད་ཐུབ་མཁན་འདི་འདྲ་གཅིག་གི་སྐྱེས་བུ་ཡོད་ན་ད་དེ་བླ་མ་མཚན་ལྡན་རེད། ང་ཚོ་འདི་ཚོ་དོ་སྣང་ཏོག་ཙམ་སྤྲད་དགོས་འདུག་ངས་ཁ་ཐུག་སྐད་ཆ་བཤད་ཡ་ཡིན་ན། བླ་མ་སྤྱན་རས་གཟིགས་སྐུ་ཕྲེང་14་པ་ཆེན་པོ་འདིའི་བཀའ་དྲིན་གྱིས་དགེ་བཤེས་དང་མཁན་པོ་ལ་མཐོང་སླེབས་རེད་མ་གཏོགས་དེ་སྔོན་ལ་ཡོད་མ་རེད་ད། སྤྲུལ་སྐུ་འདྲ་པོ་དེ་འདྲའི་མིང་ཡོད་མཁན་རྐྱང་རྐྱང་ལ་འགྲོ་བསྡད་ཀྱི་ཡོད་རེད། ཨོ་དེ་གི་ནོར་གི་འདུག་བ། བྱས་ཙང་དངོས་གནས་དྲང་གནས་བྱས་པ་ཡིན། བྱས་ཙང་བླ་མ་སྤྱན་རས་གཟིགས་ཀྱིས་བླ་མ་དང་སྤྲུལ་སྐུ་ལ་མུ་བཞི་ཟེར་འདི་གསུང་མཁན་ཁོང་མ་གཏོགས་བྱུང་ཡོད་མ་རེད། བླ་མ་དང་སྤྲུལ་སྐུ་ལ་མུ་བཞི་ཡོད། བླ་མ་ཡིན་ན་སྤྲུལ་སྐུ་ཡིན་པས་མ་ཁྱབ། དགེ་བཤེས་དང་མཁན་པོ་མཚན་ལྡན་དེ་ཚོ་བཞག་རེད། བྱས་ཙང་དགེ་བཤེས་དང་མཁན་པོ་མཚན་ལྡན་དེ་ཚོ་ལ་བླ་མ་ཁ་ནས་ལབ་རོགས་བྱེད་ཀྱི་མི་འདུག་ལབ་ཡ་ལ་འཚེར་སྣང་བྱེད་ཀྱི་འདུག་བ། ཡིན་གཅིག་མིན་གཅིག་སྤྲུལ་སྐུ་ཅིག་ཡིན་དགོས་པའི་བཟོ་འདྲ་བྱེད་ཀྱི་འདུག་དེ་མ་རེད། བླ་མ་ཡིན་ལ་སྤྲུལ་སྐུ་མ་ཡིན་པའི་མུ། དགེ་བཤེས་མཚན་ལྡན་དང་མཁན་པོ་མཚན་ལྡན་དེ་ཚོ་བཞག་ཡོད་རེད། གྲྭ་པ་གྲྭ་རྐྱང་གི། བྱས་ཙང་དེ་འདྲས་རེད། བྱས་ཙང་དེ་འདྲས་ཡིན་པ་ཡིན་དུས་ཨ་ད་དེ་བླ་མ་མཚན་ལྡན་མཇལ་བ་ཟེར་གཅིག་བྱས། དེ་ནས་བླ་མའི་གདམས་ངག་ལྟར་ཉམས་སུ་ལེན་པ་ཟེར་དེ་གཉིས་བྱས། རྒྱུའི་གཙོ་བོ་ད་དེ་ནང་ནས་ཉམས་ལེན་བྱེད་པ་དེ་གཙོ་བོ་རེད་དོ་གཉིས་བྱས། ད་དེ་ནས་ཆོས་ཀྱི་མཐུན་རྐྱེན་ཟས་གོས་འཛོམས་པ། ཆོས་སྒྲུབ་དུས་ཟ་ཡ་དང་བཏུང་ཡ་ཁྱོན་ནས་མེད་ན། ཆོས་ཕར་བཞག་འཇིག་རྟེན་ཡང་ཡོང་གི་མ་རེད་བ། དཔེ་མི་ཤི་འགྲོ་གི་རེད་བ། བྱས་ཙང་དེ་འདྲ་ཡིན་དུས་ཆོས་སྒྲུབ་པའི་མཐུན་རྐྱེན་ཡང་འཛོམས་པ་བཅས། རྒྱུའི་གཙོ་བོ་གསུམ་རང་ལ་ཚང་ན་དགའ་བ་སྒོམ། ད་འདི་ནང་ནས་ཆོས་ཀྱི་མཐུན་རྐྱེན་ལབ་ཡ་དེ་ཡིན་གཅིག་མིན་གཅིག་རྩོལ་སྒྲུབ་བྱེད་དགོས་པའི་སྐད་ཆ་མ་རེད། རྩོལ་སྒྲུབ་ཟེར་དུས་སོ་སོའི་འབད་བརྩོན་བརྟེན་ནས་ཟ་ཡ་ཅིག་ཨ་རག་དེ་བཏུང་ཡ་ཅིག་པེ་ཤག་ཨ་བསགས་བྱེད་དགོས་མ་རེད། གང་གི་ཁྱད་ཆོས་གཉིས་དེ་ཚང་ནས་བླ་མ་མཚན་ལྡན་བྱས་ནས་ཡག་པོ་སོ་སོ་གི་ཆོས་ཉམས་ལེན་ཡག་པོ་བྱས་ན། དཔེ་ཆོས་ཡག་པོ་བྱེད་མཁན་གྱི་གང་ཟག་ལ་ ད་ལས་དབང་བཙན་པོ་ཞེ་པོ་ཅིག་ཡོད་ན་གང་ཤེས། རེད་བ། དཔེར་ན། དགྲ་བཅོམ། ག་རེ་ཟེར་དེ་རྒན་དམ་པས་གསུང་གི་ཡོད། འཕགས་པ་སྒུར་ཆུང་ཡིན་ན། དགྲ་བཅོམ་སྒུར་ཆུང་ཡིན་ན་གཅིག་ཐ་ལ། ཐ་ལ་ཟས་ཟ་དགོས་ཡ་དེ་འདྲས་གཅིག་བྱུང་བ་རེད། ད་དེ་ལས་དབང་བཙན་པོ་རེད་བ། འདི་མ་གཏོགས་པས། སྤྱིར་བཏང་ཆོས་གཤའ་མ་བྱེད་མཁན་ལ་བདག་ཅག་སྟོན་པ་རང་ཉིད་ཀྱི་བསོད་ནམས་དཔག་ཏུ་མེད་པ་ཅིག་ཨ་ནི་སྨོན་ལམ་བརྒྱབ་ནས་ཕྱིན་ཆད་ཨ་ནི་བས་ཆོས་གཤའ་མ་བྱེད་མཁན་འདི་ཚོ་ལ་ཟས་གོས་ཀྱིས་མི་ཕོངས་པ་ཡོང་བ་ཤོག་ཟེར་སྨོན་ལམ་བསྐྱོན་ཡོད་ཙང་དཀའ་ངལ་འཕྲད་ཀྱི་མ་རེད་གསུངས་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས། ད་འདི་ང་རང་སྒེར་གྱི་ཉམས་མྱོང་ཆེན་པོ་ཡོད་རེད་བ། བྱས་ཙང་འདི་འདྲ་ཡིན་ཙང་། དེ་ལྟར་ཁ་ས་འདི་རེད། ཆོས་ཀྱི་མཐུན་རྐྱེན་ཟས་གོས་འཛོམས་པ་བཅས་རྒྱུའི་གཙོ་བོ་གསུམ་རང་ལ་ཚང་ན་དགའ་བ་སྒོམ། མ་ཚང་ན་གཞན་སེམས་ཅན་ཀུན་ལ་དེ་ལྟར་མ་ཚང་བ་ཡོད་པས་དེ་ཐམས་ཅད་ལ་བྱམས་སྙིང་རྗེ་བསྒོམས་ཏེ། ད་མདོར་བསྡུས་ན། རྒྱུའི་གཙོ་བོ་རྣམ་པ་གསུམ་དེ་རང་དང་གཞན་ཐམས་ཅད་ལ་ཡང་ཨ་ནི་ཚང་བ་ཤོག་སྨོན་ལམ་རྒྱག་དགོས་ད། དེ་ལྟར་མ་ཚང་བའི་སྡིག་པ་དང་ཉེས་པ་ཐམས་ཅད་བདག་ལ་སྨིན་པ་བདག་གི་དགེ་བའི་སྟོབས་ཀྱིས་དེ་དག་ལ་རྒྱུ་གསུམ་པོ་དེ་ཚང་བར་ཤོག་ཅིག་སྙམ་དུ་ཞེ་ཐག་པ་ནས་ཟེར་དུས་སེམས་གཏིང་ནས་ཞེ་ཟེར་དུས་སེམས་ཟེར་བ་རེད། སེམས་ཐག་པ་ནས་སྙིང་ཐག་པ་ནས་བསམས་ཏེ་གཏོང་ལེན་བསྒོམ་པར་བྱ་བའོ། དེ་འགྲིག་སོང་ང་། ད་དེ་ནས་འདི་ཞུ་གི་བརྒྱད་པ། ཉམས་པ་མེད་པ་རྣམ་གསུམ་བསྒོམ་ཟེར། ད་འདི་ཡང་ཆོས་བྱེད་མཁན་གཅིག་ལ་ཡང་གལ་ཆེ་ཤོས་གཅིག་ཡང་འདི་རེད། ད་འདི་ག་རེ་རེད་ཟེར་ན་ཉམས་པ་མེད་པ་རྣམ་གསུམ་ཟེར་དུས་ཞེས་པ། བླ་མ་ལ་དད་གུས་མི་ཉམས་པ་གཅིག་བློ་སྦྱོང་ལ་སྤྲོ་བ་མི་ཉམས་པ་གཉིས། སྒོ་གསུམ་ལ་བག་ཡོད་མི་ཉམས་པ་བྱས་ནས་གསུམ། ཨོ་ཡེ་ཁྱེད་རང་ཚོ་འདི་གཅིག་ཞུ་གི་ཡོད་ད། བླ་མ་ལ་དད་གུས་མི་ཉམས་པ། རང་ལ་ཡང་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ། ད་ག་ད་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་གཙོ་བྱས། ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་དེ་ཚོ་ཚང་མ་མཉམ་དུ་འབྲེལ་བ་ཡག་པོ་བཞག་ནས་དང་པོ་ག་འདྲའི་འབྲེལ་བ་བཞག་པ་ནང་བཞིན་རྩ་བ་དད་པ་སྦྱང་བ་བཀའ་དྲིན་ཆེན་པོ་རྗེས་སུ་དྲན་ཏེ་གུས་པ་བསྐྱེད་པ། བསམ་སྦྱོར་གཉིས་ཀྱི་ཐོག་ནས་བླ་མ་བསྟེན་པ་དེ་འདྲའི་གི་དད་པ་ག་རེ་འདི་མུ་མཐུད་ནས་མ་ཉམས་པ་བྱེད་དགོས་རེད། ཡང་ན་དང་པོ་ནས་བླ་མ་མ་བསྟེན། གལ་ཏེ་བླ་མ་ཅིག་བསྟེན་ཚར་བའི་གཞུག་ཨ་ནི་ཕར་བླ་མ་མཉམ་དུ་བས་ཅིག་ཆོས་འབྲེལ་བཞག་ལྷག་པར་དུ་གསང་སྔགས་དང་འབྲེལ་བའི་ཆོས་འབྲེལ་བཞག་གནང་དུས་ད་དམ་ཚིག་དེ་ཡག་པོ་སྲུང་དགོས་རེད། དམ་ཚིག་གི་རྩ་བ་དེ་དད་པ་མ་ཉམས་པ་ཅིག་དགོས་རེད། དད་པ་ཡག་པོ་དགོས་རེད། བླ་མ་ལ་དད་གུས་མི་ཉམས་པ་གཅིག་བྱས། ད་བླ་མ་ལ་དད་གུས་མི་ཉམས་པ་ཟེར་ཡ་དེ་ཡང་རྐྱེན་མ་འཕྲད་ན་དད་གུས་མི་ཉམས། རྐྱེན་འཕྲད་ན་དད་གུས་ཉམས་ཀྱི་ཡིན་ལབ་ན་དེ་དད་པ་དེ་ཕྱིར་མི་ལྡོག་པའི་དད་པ་མ་རེད། དད་པ་བརྟན་པོ་མ་རེད། དཔེར་ཆ་བཞག་ན་ང་ཚོ་བླ་མ་སྤྱན་རས་གཟིགས་ལ་ཡ་ད་ཞེ་པོ་ཅིག་གི་དད་པ་ཡོད་རེད་བ། ད་དེ་དད་པ་དེ་མུ་མཐུད་ནས་སངས་མ་རྒྱས་ཀྱི་བར་དུ་ཉར་ཐུབ་ཡ་གི་ཤུགས་རྒྱག་རོགས། ད་བླ་མ་ལ་དད་པ་ཞེ་པོ་ཅིག་གང་འཚམ་ཞུ་གི་དེ་ལ་ཆོལ་ཁ་གི་སྐད་ཆ་འདྲ་བོ། ཆོས་ལུགས་ཀྱི་སྐད་ཆ་འདྲ་བོ། ཆབ་སྲིད་ཀྱི་ལྟ་བ་འཛིན་སྟངས་མཐུན་མ་མཐུན་འདྲ་བོ། ཅིག་སྡེ་བ་གཅིག་གིས་ཅིག་བཀའ་མོལ་གནང་དུས་ཙམ་པ་ཅིག་ཏོག་ཙམ་ཅིག་འགྲིག་མ་འགྲིག་འདྲ་བོ། ཁ་སང་ཉེ་ཆར་གྱི་གནས་ཚུལ་འདྲ་བོ་ཆ་བཞག་ཡིན་ན་གནས་ཚུལ་ཆུང་ཆུང་འདྲ་བོ་གཅིག་གི་ཐོག་ནས་གཅིག་གིས་ག་རེ་ཟེར་དགོས་རེད། ལམ་སང་སྐྱོན་བརྗོད་བྱས། ད་ང་ཚོ་བླ་མ་འདི་ཚོ་མི་འདུག་ཟེར་དེ་འདྲས་འདྲ་བོ་དེ་འདྲས་དད་པ་ཉམས་འགྲོ་ཡ་དང་ཨེ་འདྲས་བྱས་ན་ཡག་པོ་ཁྱོན་ནས་མ་རེད་ད། རེད་སོང་བ། བྱས་ཙང་འདི་འདྲས་ཡིན་པ་ཡིན་དུས་རྐྱེན་འཕྲད་ཡོང་། དད་པ་ཟེར་མཁན་དེ་ག་འདྲས་དགོས་རེད་ལབ་ན། རྐྱེན་གྱི་ཐོག་ནས་ཕྱིར་མི་ལྡོག་པའི་དད་པ། རྐྱེན་ག་རེ་མོ་ག་རེ་འཕྲད་ན་ཡང་ང་བླ་མ་ལ་100%ཡིད་ཆེས་ཡོད་ད། དེ་འདྲས་སྡུག་ག་རྩ་བ་ཉིད་ནས་གནང་གི་མ་རེད། གལ་ཏེ་སྡུག་ག་འདྲ་བོ་ཅིག་གིས་གནང་གི་ཡོད་པ་ཅིག་མཐོང་གི་ཡོད་ན་ཡང་དེ་ང་རང་ཚོ་བློ་མ་ཐག་ནས་རྣམ་པ་ཤར་བ་ཡིན་སྲིད། བླ་མ་རང་གི་ངོས་ནས་དེ་འདྲས་མ་རེད། གལ་ཏེ་བླ་མ་རང་གི་ངོས་ནས་གནང་བ་ཡིན་ན་ཡང་ཧ་ལས་ཡོད་མ་རེད་བསམ་དགོས་རེད། ཅིག་བཤད་ག་ཧ་ལས་ཡོད་མ་རེད་དེ་བཤད་ག་རྡོ་རྗེ་འཇིགས་བྱེད་ག་ཚོད་དྲག་ཏུ་ཁྲོས། ཨ་ནི་ཞིང་བཅུ་ཚང་བའི་དགྲ་བོ་ག་ཚོད་བསད་ན་ཡང་ང་ཚོ་དམིགས་བསལ་བཏང་འདུག་བ། ང་ཚོ་བླ་མ་གིས་ཏོག་ཙམ་ནོར་འཁྲུལ་བྱས་ན་ཁ་ཕྱིར་ཁ་བཏང་དགོས་རེད། ཡི་དམ་ལ་དམིགས་བསལ་བཏང་ཆོག་གི་ཡོད། བླ་མ་ལ་དམིགས་བསལ་བཏང་ཆོག་གི་མེད་ཟེར་ནས་ལབ་ཐུབ་ས་རེད་བས། རྡོ་རྗེ་འཇིགས་བྱེད་ཁག་ཁག་རེད་ད། དམིགས་བསལ་རེད་ད། དཔལ་ལྡན་ལྷ་མོ་དམིགས་བསལ་རེད་ད། ཞིང་བཅུ་ཚང་བའི་དགྲ་བོ་བཀྲོངས་ན་ཡང་དམིགས་བསལ་རེད་ད། བྱས་ནས། གཅིག་གི་ཡི་དམ་དང་ཆོས་སྐྱོང་དེ་ཚོ་ག་ཚོད་དྲག་ཏུ་ཁྲོས། ག་ཚོད་ཡབ་ཡུམ་ག་ཚོད་འཁྱུད་ན་ཡང་དམིགས་བསལ་རེད་ཟེར་ལབ། ཨ་ནི་རང་གི་བླ་མ་དེ་ཐ་མལ་པ་ང་ཚོ་ནང་བཞིན་གཅིག་པ་བརྩིས་ནས་སྐྱོན་གཅིག་ཏོག་ཙམ་མཐོང་ན་ཡང་པའུ་པའུ་ཟེར་ནས་བཤད་བསྡད་ནས་དེ་ནི་མ་ནོར་བ་དེ། ཡི་དམ་ལ་དམིགས་བསལ་བཏང་ཐུབ་ན་བླ་མ་ད་དུང་སངས་རྒྱས་ཐམས་ཅད་འདུས་པའི་བདག་ཉིད། ཆོས་ཕྱོགས་ནས་བཤད་སྔགས་ནས་བཤད་ན་ཡི་དམ་ལས་ཀྱང་བླ་མ་བཀའ་དྲིན་ཆེ་གི་རེད། ངོ་བོ་ཐོག་ནས་བླ་མ་ཡི་དམ་གནས་ཚད་མཉམ་ན་ཡང་བཀའ་དྲིན་གྱི་ཐོག་ནས་ བླ་མ་རྩ་ཆེན་གྱི་རེད། ང་འདྲ་བོ་ཆ་བཞག་ན་འཇིགས་བྱེད་ལས་ག་ཚ་འཇིགས་བྱེད་ཟེར་ང་རང་གི་ཡི་དམ་ག་རེ་ངོ་ག་རེ་ཡིན་ན་གཅིག་ཡོད་རེད་བ། དེ་ལས་ང་རང་གི་བླ་མ་དེ་བཀའ་དྲིན་གྱི་ཐོག་ནས་རྩ་ཆེ་གི་རེད། དེ་འདྲ་ཡིན་པ་ཡིན་ཙང་ང་ཚོས་བླ་མ་ལ་དམིགས་བསལ་བརྒྱུད་ནས་བཏང་གི་མི་འདུག་བ། རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ནོར་འཁྲུལ་བཏང་གི་མ་རེད་ལ། གལ་ཏེ་ནོར་འཁྲུལ་འདྲ་བོ་ཅིག་མཐོང་པ་ཡིན་ན་ཡང་དངོས་གནས་ཡིན་མིན་ཐེ་ཚོམ་རེད། སྤྱི་ཡོངས་ཀྱི་ནོར་འཁྲུལ་ཅིག་བརྩི་གི་ཡོད་ན་ཡང་ཁོང་གི་ཀུན་སློང་ལ་ནོར་མེད་པ། སངས་རྒྱས་ཀྱི་ཆོས་ཀྱི་རྩ་བ་མཐར་ཐུག་ན་ཀུན་སློང་ལ་ཐུག་དགོས་རེད་བ། སྤྱོད་འཇུག་ནང་ལོགས་ལ་ཡིན་པ་ཡིན་ན་ཡང་དགེ་སློང་ཞིག་གིས་བྱམས་སྙིང་རྗེ་ཅིག་སྒོམ། བུ་མོ་ཅིག་ཆུས་འཁྱེར་གྱི་འདུག་ན་ལམ་སང་ལག་པ་ནས་ཟིན་དགོས་རེད། སྟོན་དགོས་རེད། དེ་དུས་གལ་ཏེ་མི་གཞན་དག་ཅིག་གིས་ཁོ་དགེ་སློང་རེད། ལག་པ་འཆང་ན་འགྲིག་གི་མ་རེད་ཟེར་ལབ་པ་ཡིན་ན་བུ་མོ་ཤི་འགྲོ་གི་རེད་བ། ཆུས་འཁྱེར་ནས། བྱས་ཙང་འདི་ཡོད་དུས་ཙམ་པ། སངས་རྒྱས་ཀྱི་ཆོས་ཀྱི་རྩ་བ་དེ་ག་པར་ཐུག་ཡོད་རེད་ལབ་ན། ག་རེ་ཟ། ཅིག་གི། འདི་ནང་ལོགས་ལ་ཡང་གསུངས་པ་ནང་བཞིན། སྙིང་བརྩེར་བཅས་ན་མི་དགེ་མེད། བྱས་ཙང་ཀུན་སློང་གི་ཐོག་ནས་རྣམ་པར་དག་པ་ཡོད་ན་སྐྱོན་ཡོད་མ་རེད་གསུངས། བྱས་ཙང་ད་ངས་ཡང་ད་ག་རེ་ཞུ་དགོས་ལབ་ན། ད་སྤྱིར་སེམས་ཅན་ཚང་མ་ལ་འདི་བྱེད་དགོས་རེད་ཞུ་ཡ་མེད་དེ། རྒྱལ་བ་རིན་པོ་ཆེ་ལ་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་བསྟེན་མཁན་གྱི་ང་རང་ཚོ་འདྲ་བོ་རྐྱེན་ཆུང་ཆུང་འདི་འདྲའི་ཅིག་གི་གནས་ཚུལ་ཅིག་ཡོད་པ་ཡིན་ན་ཡང་། འདི་ཏན་ཏན་བྱང་ཆུབ་ཀྱི་སེམས་ཀྱིས་ཀུན་ནས་བསླངས་ཏེ་རྣམ་པ་འདི་འདྲའི་ཅིག་ཤར་བ་རེད། དེ་ལ་སྐྱོན་ཅིག་བྱས་ཡོད་མ་རེད་ཟེར་ནས་གང་ལྟར་ཕྱིར་མི་ལྡོག་པའི་དད་པ་དགོས་ཡ་གལ་ཆེན་པོ་རེད། རེད་སོང་བ། ད་འདི་ད་ལྟ་དཔེ་མཚོན་རེད་དེ། ཚང་མ་ལ་སྦྱར་ནས་ཆབ་སྲིད་ལ་སོགས་པའི་གནས་ཚུལ་ག་རེའི་ཐོག་ནས་ཡིན་ན་ཡང་། ཐ་ན་ཡིན་པའི་སྐུ་མདུན་ནས་པའི་སོ་སོ་ཡར་སྐད་བཏང་ནས་མི་མང་པོའི་དཀྱིལ་ལ་བཀའ་བཀྱོན་ཅིག་གནང་པ་ཡིན་ན་ཡང་། ཨོ་བླ་མ་འདི་ཀུན་སློང་ཚ་ལ་ཁོང་ཁྲོ་ཚ་ལ་འདི་འདྲ་ཟེར་ཡོད་མ་རེད། ཨོ་ད་དངོས་གནས་དྲང་གནས་ང་རང་ནོར་འཁྲུལ་ཆེན་པོ་ཞིག་བྱུང་ཡོད་ཀྱི་རེད། ད་བར་ཆད་ཐམས་ཅད་སེལ་སོང་བསམ་པ་འདྲ་བོ་ལམ་སྟོན་གནང་འདུག་བསམ་པ། ང་ཚོ་ཁྱད་མཚར་ཞེ་པོ་འདུག་ད་མི་མང་པོའི་དཀྱིལ་ལ་ཡ་ཅིག་ག་ཚོད་རེད། རྔན་པ་འདྲ་བོ་ཅིག་སྤྲད། བསྟོད་ར་འདྲ་ཅིག་བཏང་། པར་འདྲ་ཅིག་བརྒྱབ་ན་དེ་རིང་ཕར་ཕེ་སི་བུག་ལ་བཏོན་ནས་ཞེ་པོ་དགའ་ཡོད་ཅིག་བྱེད་ཀྱི་འདུག་བ། ཨ་ནི་དཔེ་ཞེ་པོ་ཡག་པོ་བྱུང་ལ། ད་ག་རང་ལ་ཡང་བཀའ་བཀྱོན་བཏང་སོང་ན་དེ་ནས་ཡིན་ན་དཔེ་ཚང་མ་ཕར་སྦས་ནས་ད་ཡིན་ན་སྦས་ས་ཁོ་རང་། ཨ་ནི་མི་ཚོ་གིས་ད་ག་རང་ཟེར་གྱི་འདུག་བ། ཏོག་ཙམ་ཡག་པོ་རེ་བྱས་པ་ཅིག་ཡོད་ན་ལམ་སང་ཞེ་པོ་ཡག་པོ་རེད་ཟེར་ལབ། ཏོག་ཙམ་བཀའ་བཀྱོན་བཏང་སོང་བ་ཡིན་ན་ད་སྡུག་ཅག་ཞེ་པོ་ཅིག་གི་དཔེ་གདོང་འདྲེ་ར་ཅིག་མེད་འགྲོ་ཟེར་གྱི་འདི་འདྲས་བརྩི་ཡས་ཅིག་འདུག་བ། དེ་འདྲས་མ་རེད་ད། རྩ་བ་ཉིད་ནས་མ་རེད། རེད་བ། ད་མ་གཞི་ད་དུས་སྙིགས་མ་ལ་ཨེ་འདྲ་ཡོང་གི་ཡོད་ས་རེད། བླ་མ་མར་པ་གིས་རྗེ་བཙུན་མི་ལ་ལ་གསུངས་འདུག་བ། ངས་ཁྱེད་རང་ལ་ཡ་འཕྲལ་དང་ཕུགས་ལ་ཕན་པའི་ཆེད་དུ་ངས་ཁྱེད་རང་ལ་ཡ་སློབ་མ་འདུལ་བའི་ཐབས་དེ་འདྲས་ཅིག་བྱས་ཡིན། སྡུག་པོ་བཏང་ཡིན། བཀའ་བཀྱོན་བཏང་ཡིན། ཉེས་དག་བཏང་ཡིན། ཡིན་ན་ཡང་ཁྱེད་རང་གི་གཞུག་གུ་དགེ་ཕྲུག་དེ་ཚོ་ལ་དེ་འདྲས་མ་བྱེད་ཨ། དུས་ཕྱིས་སུ་དེ་འདྲས་བླ་མ་ལ་ཡིད་ཆེས་བྱེད་མཁན་ཁག་པོ་རེད་གསུངས་རེད། མཁྱེན་སོང་ཨ། འོ་འདི་ཚོ་བྲིས་ཏེ་ཚང་མ་སྐོར་ར་བརྒྱབ་དང་། ཚང་མ་སྐོར་ར་བརྒྱབ་ནས་བསམ་བློ་བཏང་ན་རེད་བ། ཅེས་འདི་འདྲས་ཡིན་དུས་ད་མ་ཤི་འོག་ལ་ཡོང་གི་རེད། ཨ་མ་རེད། ཁ་སང་ཕྱིན་སོང་ཨ། དཔང་པོ་གཉིས་ཀྱི་གཙོ་བོ་གསུངས་ད་དེ་རེད། དྲང་པོ་ཞུ་གོ། བཀའ་གདམས་པའི་དགེ་བཤེས་བྱེད་ཀྱི་ཡིན་ན། ཇོ་བོ་བཀའ་གདམས་པའི་གི་ཆོས་ནང་བཞིན་བྱེད་ཀྱི་ཡིན་ན། དཔང་པོ་གཉིས་ཀྱི་གཙོ་བོ་གསུངས་ལབ་ཡིན་ཙང་རེ་བ་རྒྱག་དགོས་མ་རེད། རེད་སོང་ཨ། འདི་ཚོ་ཁོ་འཇིག་རྟེན་གྱི་དེ་རེད་བ། འགྲོ་སྟངས་རེད་བ་ད། ཨོ་ད་དེ་རེད། རྒྱུའི་གཙོ་བོ་རྣམས་སུ་ལངས་ས་དེ་རེད། ད་དེ་ནས་འདི་ཞུ་གི་དེ། ཨ་ལས་ད་དེ་ཤོག་དེ། བླ་མ་ལ་དད་གུས་མི་ཉམས་པ་དང་གཅིག་དེའི་གཞུག་གུ་དེ་ལ་བློ་སྦྱོང་ལ་སྤྲོ་བ་མི་ཉམས་པ། བློ་སྦྱོང་ལ་སྤྲོ་བ་མི་ཉམས་པ་ཟེར་ཡ་དེ་བློ་སྦྱོང་ཉམས་ལེན་བྱས་བྱས་ནས་གཅིག་ཆགས་ཡ་ཡོད་རེད། ཨ་ཙི་ཉམས་ལེན་ཨ་ལས་དང་པོ་ཨམ་ཅོག་ལ་གོ་བ་ཙམ་གྱིས་ཞེ་པོ་དགའ་པོ་ཡོང་ཡས་ཞིག་འདུག་བ། ད་ལན་ངས་ན་ནིང་ཁྲིད་རེད། སྔོན་འགྲོ། ད་ལོ་ཐེག་ཆེན་བློ་སྦྱོང་ཁྲིད་རེད། ཁྱེད་ཚོ་འདི་ཁྲིད་ནས་དགའ་པོ་སྐྱེ་ཡས་ཞིག་འདུག་བ། ད་ད་དུང་ཉམས་ལེན་བྱེད་དང་། ཕན་ཐོགས་དེ་ཉམས་མྱོང་གི་ར་འཕྲོད་དུས་སྤྲོ་བ་མི་འདྲ་བ་ཅིག་སྐྱེ་ཡོད། དེ་འདྲའི་གི་སྤྲོ་བ་དེ་རྒྱུན་ནས་ཉམས་མ་བཅུག་ཟེར་ད། རེད་སོང་བ། བློ་སྦྱོང་ལ་སྤྲོ་བ་མི་ཉམས་པ། སྒོ་གསུམ་ལ་བག་ཡོད་མི་ཉམས་པ། ད་དཔེ་ཡག་པོ་རེད་བ། ག་དུས་ཡིན་ན་ཡང་ངས་སྤྱོད་འཇུག་གི་ལུང་དྲངས་སོང་བ། ལུས་དང་སེམས་ཀྱི་གནས་སྐབས་ལ། ཡང་ནས་ཡང་དུ་བརྟག་བྱ་བ། དེ་ཉིད་ཁོ་ན་མདོར་བསྡུས་ན། ཤེས་བཞིན་བསྲུང་བའི་མཚན་ཉིད་དོ། ག་དུས་ཡིན་ན་སོ་སོའི་ལུས་ངག་ཡིད་གསུམ་ལ་བརྟག་དཔྱད་བྱས་ནས། ལུས་ཀྱི་ཐོག་ནས་ཨ་འདི་བྱེད་རྒྱུ་ཡོད་མ་རེད་ད། འདི་བྱེད་དགོས་རེད། ངག་གི་འདི་བྱེད་རྒྱུ་ཡོད་མ་འདི་བྱེད་དགོས། ཡིད་ཀྱི་འདི་བྱེད་དགོས། དེ་འདྲའི་བྱས་ནས་དྲན་ཤེས་བསྟེན་ནས་ཁོ་གཅིག་གིས་བསྡད་ཐུབ་ན་འོ་ད་དེ། སྒོ་གསུམ་ལ་བག་ཡོད་མི་ཉམས་པ་ཟེར་དེ་དེ་རེད། རེད་སོང་བ། ཅེས་ཉམས་པ་མེད་པ་རྣམ་པ་གསུམ་བསྒོམ་དགོས་པར་གསུངས། འདི་གནད་ཆེ་བས་གསལ་བར་བཤད་ན། གོང་དུ་རྒྱུ་ཡི་གཙོ་བོ་གསུམ་གསུངས་ནས། འདིར་རྒྱུ་གསུམ་ལ་བརྟེན་ནས་བློ་སྦྱོང་གི་ཆོས་ཀྱི་འབྲས་བུ་ཐོབ་པར་འདོད་ན། ཉམས་པ་མེད་པ་གསུམ་བསྒོམ་དགོས་པར་གསུངས་པ་ཡིན། དེ་ཡང་དང་པོ་བླ་མ་ལ་དད་གུས་མི་ཉམས་པར་གུས་པ་ནི། མདོ་ལས་བཤེས་གཉེན་བསྟེན་ཚུལ་ལམ་གྱི་རྩ་བ་དང་། སྔགས་ལས་བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་གསུངས་པས། འདིར་ཡང་དང་པོར་ཆོས་འདི་སྒྲུབ་པའི་རྒྱུའི་གཙོ་བོ་བླ་མ་དེ་མཇལ་བ་ཙམ་གྱིས་མི་ཆོག་པར། དེར་དད་གུས་མི་ཉམས་པ་དགོས། བླ་མར་དད་གུས་ཉམས་ན་ལམ་གྱི་རྩ་བ་འཆུག་འགྲོ་བའི་རྟེན་འབྲེལ་ངེས། དེ་བས་ན་བླ་མ་དེ་ལ་བསམ་སྦྱོར་གཉིས་ཀྱི་སྒོ་ནས་ཚུལ་བཞིན་བསྟེན་ཅིང་དད་གུས་མི་ཉམས་པ་དགོས་པར་གསུངས་སོ། གཉིས་པ་བློ་སྦྱོང་ལ་སྤྲོ་བ་མི་ཉམས་པ་ནི། བླ་མར་དད་གུས་མ་ཉམས་པ་ཡོད་ཀྱང་གདམས་ངག་ཉམས་ལེན་གྱི་སྤྲོ་བ་ཉམས་ན་ལེ་ལོའི་དབང་དུ་སོང་ལ། དེ་ནས་མདོ་དྲན་པ་ཉེར་བཞག་ལས། ཉོན་མོངས་རྣམས་ཀྱི་གཞི་གཅིག་ནི། ལེ་ལོ་ཡིན་ཏེ་གང་ལ་ཡོད། གང་ལ་ལེ་ལོ་ཅི་ཡོད་པ། དེ་ལ་ཆོས་ཀུན་མེད་པ་ཡིན། ཞེས་གསུངས་པ་ལྟར་ལམ་གྱི་རྟོགས་པ་སྐྱེ་ཐབས་མེད། དེ་བས་ན་ཆོས་སྤྱི་དང་བྱེ་བྲག་བློ་སྦྱོང་གི་ཆོས་འདི་བསྒོམ་པ་ལ་སྤྲོ་བ་ཉམས་པ་མེད་པ་ཞིག་དགོས་པར་གསུངས། འདི་གལ་ཆེ་སྟེ། ཆོས་ཉམས་ལེན་གང་ལ་ཡང་དགའ་ཞིང་སྤྲོ་བཞིན་དུ་འཇུག་པ་ཞིག་དགོས། དེ་ལྟ་བུ་མ་ཡིན་པར་སེམས་ལ་ལེ་ལོ་གསུམ་དང་ལྷག་པར་དུ་ཡང་བྱ་བ་ངན་པ་སྣ་ཚོགས་ཀྱིས་གཡེངས་ནས། དམིགས་ཡུལ་སྣ་ཚོགས་ལ་ལྟ་ཞིང་སེམས་ཡུལ་སྣ་ཚོགས་ལ་གཡེངས་པའི་ངང་ནས་ཆོས་ཅུང་ཟད་རེ་བྱེད་ལོ་བྱས་པ་དེ་ཡང་ཁྲལ་འཇལ་བ་ལྟ་བུ་འཚེར་སྣང་དང་ཉོབ་སྣང་དང་རྣམ་གཡེང་གི་སྒོ་ནས་བྱས་པས་དེ་ལ་ས་ཆོད་དང་ཡར་རྒྱས་གང་ཡང་མི་འོང་བར་གསུངས་པ་ལྟར་ཡིན་པས་ཆོས་ལ་སྤྲོ་བས་འཇུག་པ་ཤིན་ཏུ་གལ་ཆེའོ། གསུམ་པ་བག་ཡོད་མ་ཉམས་པ་ནི། རང་གིས་ཁས་བླངས་པའི་སོ་ཐར་བྱང་སེམས་གསང་སྔགས་གསུམ་གྱི་བསླབ་ཁྲིམས་མ་བསྲུངས་ན་དངོས་གྲུབ་ཀྱི་རྩ་བ་ཆད་ནས་འབྲས་བུའི་ཡོན་ཏན་ཁྱད་པར་ཅན་མི་ཐོབ་པས་དམ་སྡོམ་ལ་བག་ཡོད་མ་ཉམས་པ་དགོས། འདིར་བླ་མ་རྣམས་ཀྱིས་ད་ལྟ་སྡོམ་པ་དང་དམ་ཚིག་ཚུལ་བཞིན་མ་སྲུང་བ་རྣམས་ལ་ཆོས་ལུགས་ཆོས་བྱུག་ཀྱང་མི་དགོས་པར་འདུག་པ་འདི། དེ་དཔེ་སྲིད་ཀྱི་རྟགས་རྒྱག་དང་། ང་ཚོ་ཡིན་ན་གཟུགས་པོ་ལ་ཡ། དེ་བ་མར་འདྲ་བོ་དེ་འདྲས་དང་སྣུམ་འདྲ་བོ་དེ་འདྲས་བྱུག་ན་གོས་ཡ་ཡོད་རེད་བ། གོས་ཆོག་ཆོག་འདྲ་ཅིག་འདུག་བ། ད་ཆོས་འདི་ང་ཚོ་ལུས་ངག་ཡིད་གསུམ་ལ་ག་ཚོད་བྱུག་ན་ཡང་བྱུག་རུ་གོས་ཀྱི་མི་འདུག་ལབ་པ་རེད། རེད་སོང་བ། འདིར་བླ་མ་རྣམས་ཀྱིས་ད་ལྟ་སྡོམ་པ་དང་དམ་བཅའ་ཚུལ་བཞིན་མ་སྲུང་བ་རྣམས་ལ་ཆོས་བྱུག་ཀྱང་མི་དགོས་པར་འདུག་པ་འདི། བག་ཡོད་ཉམས་པས་ལན་པ་ཡིན་པར་གསུངས། དེར་བརྟེན་མགོན་པོ་ཀླུ་སྒྲུབ་ཀྱིས་བག་ཡོད་བདུད་རྩིའི་གནས་ཏེ་བག་མེད་པ། འཆི་བའི་གནས་སུ་ཐུབ་པས་བཀའ་སྩལ་ཏེ། དེ་བས་ཁྱོད་ཀྱིས་དགེ་ཆོས་སྤེལ་སླད་དུ། གུས་པས་རྟག་ཏུ་བག་དང་བཅས་པར་མཛོད། ཅེས་དང་། ཞི་བ་ལྷ་ཡིས་ཀྱང་སྤྱོད་འཇུག་ཏུ་བག་ཡོད་ཀྱི་ལེའུ་ལོགས་སུ་གལ་ཆེར་གསུངས་སོ། དེ་ལྟར་ཉམས་པ་མེད་པ་རྣམ་པ་གསུམ་བསྒོམ་དགོས་སོ་ཟེར་འདི་གྲུབ།